གོ་ལྡོག་ནས་བླ་མས་སློབ་མ་མ་དག་སློབ་མས་བླ་མ་མ་དག་འབྲེལ་མ་དག་བཞིན་དུ་དབང་བསྐུར་བཞག་ན། འོ་ད་དེ་གདམས་ངག་གི་ས་ག་ལོག་ཚར་རེད། ཅི་རེད་ཟེར་དུས་གོ་རིམ་དེ་འཆོལ་སོང་ལེ་རེད། བལྟ་དགོས་ཀྱི་དེ་མ་བལྟ། དེ་སྔོན་བལྟ་དགོས་ཀྱི་དེ་མ་བལྟ་ནས་དང་པོ་དབང་བསྐུར་བཞག་ལེ་རེད། དེ་ནས་དེ་འདྲ་འདྲ་པོ་དང་། དེ་ནས་ཡང་དབང་མ་བསྐུར་བ་ལ་མན་ངག་མི་འཆད་ཟེར་བ་འདྲ་པོ། ཡང་མན་ངག་མེད་པ་ལ་རྒྱུད་ཀྱི་བཤད་པ་མི་བྱེད་ཟེར་བ་འདྲ་པོ། རྒྱུད་ཀྱི་བཤད་པ་མེད་པ་ལ་ལུང་མི་སྦྱིན་ཟེར་བ་འདྲ་པོ། ད་དེ་རྣམས་ཐམས་ཅད་དེ་ནི་ཁོ་རང་གཞུང་ལས་གསུངས་པ་བཞིན་དུ་གོ་རིམ་མ་ལོག་པ་བྱས་ན་གདམས་ངག་གི་ས་ག་མ་ལོག་པ། གདམས་ངག་གི་ས་ག་མ་ལོག་ན་རྟེན་འབྲེལ་གྱི་གནད་མ་འཆུག་རྟེན་འབྲེལ་གྱི་གནད་མ་འཆུག་ན་དེ་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པའི་གི་རྟེན་འབྲེལ་དེ་ཡང་དེ་ནས་འགྲིག་དགོས་ལེ་རེད། དང་པོ་འགོ་བཙུགས་ས་ནས་ནི་གདམས་ངག་གི་ས་ག་ལོག་ཚར་དུས། གོ་རིམ་ལོག་ཚར་དུས། དེ་ནས་ད་དེ་ལྟར་ལ་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ་ལ་སོགས་པའི་གི་རྟེན་འབྲེལ་དེ་ཚོ་འགྲིག་དགོས་ན། དེ་ནས་རྟེན་འབྲེལ་གོ་ལོག་རྐྱང་རྐྱང་འགྲིག་དགོས་ན་དེ་རེད་མ་གཏོགས་གོ་རིམ་མ་འཆོལ་བའི་རྟེན་འབྲེལ་དེ་འགྲིག་མི་ཐུབ་དུས་ལས། དེ་ནི་ངེས་པར་དུ་ཁོ་རང་གདམས་ངག་གི་ས་ག་མ་ལོག་པ་ཞིག་དགོས་གསུངས། དེ་ཡང་སྐལ་དམན་རིགས་འཇུག་གི་དབང་དུ་བྱས་ན། དང་པོ་གསོ་སྦྱོང་སྦྱིན་པར་བྱ། དེ་རྗེས་བསླབ་པའི་གནས་གྱུར་བཞིན། དེ་ལ་བྱེ་བྲག་སྨྲ་བ་སྟེ། མདོ་སྡེ་པ་ཡང་དེ་བཞིན་ནོ། སོགས་ཀྱི་ལྟ་བ་རིམ་འཇུག་གི་གོ་རིམ་གསུངས་པ་དང་། སྤྱོད་པ་རིམ་ལྷུབ་ཀྱི་གོ་རིམ་གསུངས་པ་དེ་ཚོ་ཡང་ས་ག་ལོག་ནས། དེ་ནས་དང་པོ་བསླབ་པའི་གནས་གྱུར་བཞིན། དེ་རྗེས་གསོ་སྦྱོང་སྦྱིན་པར་བྱ་ཟེར་བ་འདྲ་པོ་གོ་རིམ་ཞིག་ཡ་ལ་ཡིན་ན་ཡང་། དེ་ནི་ཁོ་རང་གདམས་ངག་གི་ས་ག་ལོག་པ་རེད། དེ་དེ་འདྲ་དེ་མ་ལོག་པ་དེ་ལ་གདམས་ངག་གི་ས་ག་མ་ལོག་པ་གསུངས་རེད། དེ་ནས་མོས་གུས་ཀྱི་བསམ་པ་ཚིམ་པ་ཟེར་འོང་དུས། ད་དེ་ཉམས་མྱོང་ཚད་མ་ལ་ཐུག་བསྡད་ཡོད་ལེ་རེད། དེ་ནས་བླ་མས་གདམས་ངག་བསྟན་ཞིང་དབང་བསྐུར་བ་དང་རྒྱུད་བཤད་པ་ལ་སོགས་པ་ཞེས་རང་གི་ཚུལ་བཞིན་དུ་ཉམས་སུ་ལེན་པའི་ཚེ་ན། གཞུང་ནས་གསུངས་པ་བཞིན་གྱི་རྟགས་དེ་རང་གིས་འཇུག་འོང་དུས་ལས། དེ་ནས་བླ་མ་ལ་ཆོས་དང་བླ་མ་ལ་དེ་ནས་ཁོ་རང་གཞན་གྱིས་མི་འཕྲོག་པའི་དད་པ་བརྟན་པོ་ཐོབ་འོང་རྒྱུ་དེ་ལ། དེ་མོས་གུས་ཀྱི་བསམ་པ་ཚིམ་པ་དེ། དེ་ཉམས་མྱོང་ཚད་མ་ལ་རག་ལས་བསྡད་ཡོད་རེད། དེ་འདྲའི་གི་སྙན་བརྒྱུད་བཞི་གསུངས་པ་རེད། དེ་ནས་དེ་འདྲ་བྱས་དུས། ཚད་མ་བཞི་ཟེར་རྒྱུ་དེ་དང་སྙན་བརྒྱུད་བཞི་ཟེར་རྒྱུ་དེ་གཉིས། དེ་ནི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ཅིག་ལ་རང་ཞུ་དག་ཕུལ་ས་དང་། དེ་ནས་བླ་མ་གོང་མ་རྣམས་ལ་དད་པ་སྐྱེ་ས་ལ་སོགས་པ་དེ་འདྲའི་གི་ཆེད་དུ། དེ་ངེས་པར་དུ་ཡག་པོ་ཅིག་ཤེས་དགོས་རྒྱུ་དང་། རང་རྒྱུད་ལ་སྦྱར་དགོས་རྒྱུ་དེ་གལ་ཆེན་པོ་རེད་དེ་ཡོད་རེད། ད་དེ་འདྲ་གི་དོན་རྒྱས་པོ་ནི་ཁོ་བོ་དུ་གསུངས་ཡ་ཡོད་དུས་དེ་རག་ལས་ལྟོས་ཤོག་གསུངས། གཉིས་པ་དེ་བཤད་པ་ལྟར་ཉམས་སུ་བླང་བའི་ཚུལ་ལ་གཞུང་ཇི་ལྟ་བ་བཞིན་དུ་བཀྲི་བ། གནད་དྲུག་གི་སྒོ་ནས་བཀྲི་བ། གནད་11གི་སྒོ་ནས་བཀྲི་བ། དབང་པོ་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཀྲི་བ་སྟེ་བཞི་ལས་གསུངས། ད་གཞུང་བཀྲི་ཚུལ་དེ་རྣམ་པ་བཞི་ཡོད་གསུངས། དེ་ལས་དང་པོ་གཞུང་ཇི་ལྟ་བ་བཞིན་དུ་བཀྲི་བ་ཟེར་དུས། འདིར་གཞུང་ཤིང་རྒྱས་པ་གཞུང་ཇི་ལྟ་བ་བཞིན་དུ་བཀྲི་བའི་གཞུང་གི་སྒོ་ནས་གདུལ་བྱ་ཡང་དག་པའི་ལམ་དུ་བཀྲི་བ་ལ་གསུངས་ཏེ། ད་སྐབས་འདི་ར་ལ་བཀྲི་སྟངས་བཞི་གི་ནང་ནས་ཅི་འདྲའི་བཀྲི་ལེ་ཡིན་ཟེར་ན། གཞུང་ཇི་ལྟ་བ་བཞིན་དུ་བཀྲི་བ་ཡིན་གསུངས་ཏེ། མགོ་གི་མཚན་དོན་གྱི་སྐབས་སུ་ཅུང་ཟད་བཤད་ཟིན་པ་དེ་རེད། ད་དེ་ནི་སྐལ་དམན་རིགས་འཇུག་གི་དབང་དུ་བྱས་ཏེ་བཀྲི་བ་རེད། དེ་བཤད་དགོས་དོན་དེ་ནི་རྩ་བ་རྡོ་རྗེ་ཚིག་རྐང་གི་གཞུང་ཇི་ལྟ་བ་བཞིན་དུ་བཀྲི་ཚུལ་རེད་དེ། རྩ་བ་རྡོ་རྗེ་ཚིག་རྐང་དེ་སྐལ་དམན་རིགས་འཇུག་གི་དབང་དུ་བྱས་ནས་གསུངས་ཡོད་རེད། སྐལ་དམན་རིགས་འཇུག་གི་དབང་དུ་བྱས་ནས་གསུངས་ཡོད་ལས་ཅི་ཤེས་རེད་ཟེར་ན། དེ་ནི་རྩ་བ་རྡོ་རྗེ་ཚིག་རྐང་དེ་ཤར་ཕྱོགས་ནག་པོ་པ་ལ་གསུངས་ཡོད་རེད། དེ་ནི་ནག་པོ་པ་དེ་སྐལ་དམན་ཡིན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ནག་པོ་པ་དེ་དེ་ནི་སྐལ་དམན་རིགས་འཇུག་ཟེར་རྒྱུ་དེ་ངེས་པར་ནང་པ་སངས་རྒྱས་པའི་བསྟན་པ་ལ་དེ་སྔོན་མ་ཞུགས་ལ་ཞུགས་འདོད་ཡོད་པ། དེ་ནི་དེ་ཡང་ཁོ་རང་དེ་མ་ཐག་ཏུ་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་པའི་སྐལ་བ་དང་མི་ལྡན་པ་ཅིག་ཡིན་དགོས་ལེ་རེད། དེ་ཡིན་འོང་དུས་ལས་ནག་པོ་པ་དེ་མུ་སྟེགས་རལ་པ་ཅན་500གི་ནང་ནས་དེ་ནི་འབུལ་བ་པ་ལ་དད་པ་ཐོབ་ནས་ཁོང་གི་རྗེས་སུ་འབྲང་འོང་དུས་དེ་དུས། དེ་ནི་ཁོ་རང་མུ་སྟེགས་རལ་པ་ཅན་500གི་ནང་ནས་ཚུར་གུད་དུ་ཕྱུང་མ་ཐག་པ་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་ད་དུང་ཞུགས་ཡོད་ལེ་མ་རེད། ཞུགས་འདོད་ནི་ཡོད་རེད། འབུལ་བ་པའི་རྗེས་སུ་འབྲངས་ནས་དེ་ནས་ཕེབས་འགྲོ་ཞུས་ཡོད་ལེ་རེད། ད་དེ་ཡང་ཁོ་རང་ཐད་ཀར་གསང་སྔགས་བླ་མེད་ཀྱི་ལམ་བསྟན་པའི་གི་སྣོད་དང་མི་ལྡན་པ་ཡིན་དུས་ལས། དེ་དེ་ལ་དེ་ནས་རྩ་བ་རྡོ་རྗེ་ཚིག་རྐང་གསུངས་འོང་དུས་ལས། དེ་ནས་དང་པོ་སྣང་བ་གསུམ་གྱི་སྒོ་ནས་བཀྲི་ཚུལ་སོགས་གསུངས་འོང་རེད་དུས་ལས། དེ་ནས་གཞུང་ཇི་ལྟ་བ་བཞིན་དུ་བཀྲི་བ་དེ་སྐབས་འདི་གི་སྣང་གསུམ་འཆད་སྟངས་དང་དོན་གཅིག་དེ་གཉིས་པ་གནད་དྲུག་གི་སྒོ་ནས་བཀྲི་བ་ཟེར་འོང་དུས་ལས། གནད་དྲུག་གི་སྒོ་ནས་བཀྲི་བ་ཟེར་འོང་དུས་ལས། ད་སྐལ་དམན་རིགས་འཇུག་ཟེར་དེ་ཕར་བཅད་ཚར་དུས། དེ་ནི་སྐལ་ལྡན་ཅིག་ཅར་བ་ཟེར་རྒྱུ་དེ་ལ་དེ་གནད་དྲུག་གི་སྒོ་ནས་བཀྲི་བ་དང་གནད་11གི་སྒོ་ནས་བཀྲི་བ་རྣམ་པ་གཉིས་གསུངས་པ་རེད། ད་དེ་སྐལ་ལྡན་ཅིག་ཅར་བ་ལ་དེ་གསུང་དགོས་དོན་ཅི་རེད་ཟེར་ན། དེ་སྐལ་ལྡན་ཟེར་འོང་དུས་ནས་ཁོ་རང་དང་པོ་ཉིད་ནས། གསང་སྔགས་རྡོ་རྗེ་ཐེག་པ་སྟོན་པའི་སྐལ་བ་དང་ལྡན་དུས་ལས་སྐལ་ལྡན་རེད་དེ་ཡོད་ལ་རེད། དེ་ནས་དེ་ཡང་ལྟ་བ་རིམ་ཅན་དང་སྤྱོད་པ་རིམ་ཅན་སོགས་ལ་ལྟོས་མ་དགོས་འོང་བ་ཡིན་དུས་ལས། ཐོད་རྒལ་དུ་སོང་བ་འདྲ་པོ་ཡིན་དུས་ལས། དེ་ནི་ཁོ་རང་ཅིག་ཅར་བ་ཟེར་ནས་བཞག་སོང་བ་རེད། ད་དེ་ལ་ཡང་དབང་པོ་འབྲིང་པོ་དང་དབང་པོ་རྣོན་པོའི་དབང་དུ་བྱས་པ། དེ་ནི་སྐལ་ལྡན་ཅིག་ཅར་བ་དེ་ལ་ཡང་ནང་གསེས་སུ་འབྲིང་པོ་དང་དེ་ནི་མཆོག་གཉིས་ཡོད་རྒྱུ་གི་ནང་ནས་འབྲིང་པོའི་དབང་དུ་བྱས་ཏེ་གནད་དྲུག་གི་སྒོ་ནས་བཀྲི་བ་ཟེར་རྒྱུ་དེ་བཤད་འོང་དུས་ལས། དེ་ནི་རྒྱུ་ལ་གནས་པ། དབང་ལ་ཐོབ་པ། དེ་ནས་ལྟ་བ་ལ་ཉམས་སུ་བླང་བ་ཟེར་བ་འདྲ་པོ། ད་དེ་འདྲ་གི་གནས་དྲུག་གསུངས་ཡོད་ཀ། དེ་དེ་ཡིན་དུས་ལས་རྒྱུ་ལ་གནས་པ་ཟེར་རྒྱུ་དེ་ནི་སྤྱི་ཁྱབ་ཙམ་ཞིག་རེད། དེ་ཅི་རེད་ཟེར་དུས་ལས་ཁོ་རང་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་ན་སེམས་ཅན་ཐམས་ཅད་ལ་ཀུན་ཁྱབ་བདེ་གཤེགས་སྙིང་པོ་ཟེར་རྒྱུ་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ཟེར་རྒྱུ་འདྲ་པོ་གི་གནད་འགག་དང་རྗེས་སུ་མཐུན་པར་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡང་ཁོ་རང་མི་དེ་ལ་དབང་བསྐུར་ན་ཐོབ་རྒྱུ་ཡོད་པའི་རྒྱུ་མཚན་དེ། དེ་ནི་ཁོ་རང་མདོ་ཡི་དབང་དུ་བྱས་པའི་གི་བདེ་གཤེགས་སྙིང་པོ་ཡོད་པའི་རྒྱུ་མཚན་གྱིས་རེད་དེ་ཡོད་ཟེར་བ་འདྲ་པོ། འཁོར་དང་མྱ་ངན་འདས་ལ་སྟེ། སྡུག་བདེ་སྤྱོད་ཡུལ་མཐོང་བ་ནི། རིགས་ཡོད་ལས་ཡིན་གང་ཞིག་སྟེ། རིགས་མེད་དག་ལ་མེད་ཕྱིར་རོ་ཟེར་བ་གསུངས་པ་ནང་བཞིན་གྱི་དེ་ནི་ཁོ་རང་གཞི་དེ་ལ་དེ་ནི། རྒྱུ་ལམ་འབྲས་གསུམ་ཐམས་ཅད་ཀྱེ་རྡོར་ཡིན་ཟེར་འོང་དུས་ལས། དེ་ནི་ཅི་ཟེར་དགོས། སྔ་མོ་བླ་མ་ཁ་ཤས་ཀྱིས་དེ་འདྲའི་གསུངས་ཡོད་རེད་ག། གཞི་གྲུབ་ན་ཀྱེ་རྡོར་ཡིན་པས་ཁྱབ་ཟེར། དེ་ནི་དེ་ཡིན་དུས་རྒྱུ་རྒྱུད་ཀྱེ་ཡི་རྡོ་རྗེ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱབ་པར་བཞུགས་བསྡད་ཡོད་རེད། དངོས་བཏགས་ཤེས་ན་དེ་ཀྱེ་རྡོར་བཏགས་པ་བ་རེད་དེ། དངོས་བཏགས་མ་ཤེས་པའི་དབང་དུ་བྱས་ན་དེ་ནི་ཁོ་རང་རྒྱུ་རྒྱུད་ཀྱེ་ཡི་རྡོ་རྗེ་དེ་སེམས་ཅན་ཐམས་ཅད་ལ་ཁྱབ་པར་བཞུགས་བསྡད་ཡོད་རེད། དེ་དེ་འདྲ་དེ། དབང་བསྐུར་ན་ཐོབ་རྒྱུ་ཡོད་པའི་རྒྱུ་མཚན་དང་། དམ་ཚིག་བསྲུངས་ན་བྱིན་རླབས་ཡོད་པའི་རྒྱུ་མཚན་ཟེར་ན་འདྲ། དམ་ཚིག་ཐོབ་རྒྱུ་ཡོད་པའི་རྒྱུ་མཚན་འདྲ་པོ་དེ། དེ་ནི་ཁོ་རང་དེ་ལ་ཐུག་བསྡད་ཡོད་རེད་མ་གཏོགས། ང་ཚོའི་རྒྱུད་ལ་རྒྱུ་རྒྱུད་ཀྱེ་ཡི་རྡོ་རྗེ་གི་མ་ཆད་ལ་ཡིན་ན། དེ་ཁྱེད་ལ་དབང་བསྐུར་ན་བ་རྡོ་ལ་དབང་བསྐུར་དེ་ལས་དོན་འདྲ། དེ་ནི་ཐོབ་མི་ཐོབ་ཀྱི་ཐ་སྙད་བཞག་རྒྱུ་མེད་མི་ཅིག་རེད་དེ་ཡོད་ལ་རེད་དེ། དབང་བསྐུར་བའི་ཐོབ་རྒྱུ་ཡོད་པའི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་དུས་ལས། དེ་རྒྱུ་ལ་གནས་པ་ཟེར་རྒྱུ་དེ་ནི་ཁོ་བཀྲི་སྟངས་ཁ་ཁ་ཅིག་སླ་པོ་ཅིག་མ་རེད། དེ་ནི་གཞི་གི་གནས་ལུགས་གཏན་ལ་ཕབ་པའི་གི་དབང་དུ་བྱས་ནས་ཅིག་བརྩིས་སོང་རེད། དེ་ནས་དེའི་འོག་ཏུ་སྐལ་ལྡན་ཅིག་ཅར་བའི་དབང་ངོ་མ་བྱེད་འོང་དུས་ལས། དེ་ནི་དབང་ལ་ཐོབ་པ། ལྟ་བ་ལ་ཉམས་སུ་མྱོང་བ་སོགས་བྱེད་འོང་དུས་ལས། དེ་ནི་སྔོན་ལས་ལྟ་བ་རིམ་ཅན་དང་སྤྱོད་པ་རིམ་ཅན་དེ་ཚོ་ལ་བསླབ་མི་དགོས་པ། ཐད་ཀར་དབང་ལ་ཐོབ་པ་ཟེར་ནས་དང་པོ་ཀྱེ་ཡི་རྡོ་རྗེ་དབང་བསྐུར་ནས་བཟུང་སྟེ་འགོ་བཙུགས་ཡ་ཆོག་མི་ཅིག་བྱེད་འོང་དུས་ལས། ད་དེ་ལ་གནས་དྲུག་གི་སྒོ་ནས་བཀྲི་བ་དེ་དབང་པོ་འབྲིང་གི་དབང་དུ་བྱས་རེད། དེ་འདི་དབང་པོ་འབྲིང་ཟེར་དགོས་དོན་དེ་དབང་བཞིའི་ལམ་ཐམས་ཅད་ཁོ་རང་གསང་སྔགས་བླ་མེད་ཀྱི་དབང་བཞིའི་ལམ་ཐམས་ཅད་རིམ་ཅན་དུ་ཉམས་སུ་ལེན་དགོས་པའི་གི་ཚུལ་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་གནས་དྲུག་གི་སྒོ་ནས་བཀྲི་བ་རེད། དེ་གནས་11་གི་སྒོ་ནས་བཀྲི་བ་ཟེར་འོང་དུས་ལས། འདིའི་གནས་11་གི་སྒོ་ནས་བཀྲི་འོང་དུས་ལས། འདི་ལ་དང་པོ་ནས་དབང་ཐོབ་དགོས་རྒྱུ་དེ་ད་རེས་གནས་དྲུག་གི་སྒོ་ནས་བཀྲི་བ་དང་འདྲ་འདྲ་རེད། རེད་དེ་ཡིན་ཀྱང་། འདི་ལ་བསྐྱེད་རིམ་དེ་གཙོ་བོ་བསྟན་ཡོད་ལེ་མ་རེད། བསྐྱེད་རིམ་དེ་གཙོ་བོ་མ་བསྟན་ནས་བསྐྱེད་རིམ་མཚོན་པ་ཙམ་ཡོད་དགོས་ལེ་རེད། དེ་ནི་དེ་ཡོད་ཚར་ནས་བཟུང་སྟེ། དེ་ནི་ཁོ་རང་དབང་གཉིས་པའི་ཉམས་ལེན་དེ་ལ་མ་སྦྱར་ནས། དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་གི་ཉམས་ལེན་དང་། དབང་བཞི་པ་རྡོ་རྗེ་རྦ་རླབས་ཀྱི། དབང་བཞི་པའི་གི་དེ་ནས་ཉམས་ལེན་རྡོ་རྗེ་རྦ་རླབས་ཀྱི་ལམ་དང་རྗེས་སུ་མཐུན་པར། དེ་ནས་དབང་གསུམ་པ་དང་དབང་བཞི་པའི་ཉམས་ལེན་གྱི་སྒོ་ནས་བཀྲི་སོང་དུས་ལས། ད་སྔ་མ་དེ་བའི་ལམ་དེ་མ་བསྡུས་སོང་ལ་རེད། བསྡུས་རྗེས་ན་དེ་ནས་ཁོ་རང་དབང་གཉིས་པའི་ཉམས་ལེན་ལྟ་བུ་དེ་གཏན་ནས་བསླབ་པའི་གི་གནས་མ་བསྟན། དེ་ནས་དབང་དང་པོའི་ཉམས་ལེན་བསྐྱེད་རིམ་ཡང་མཚོན་པ་ཙམ་མ་གཏོགས་མང་པོ་སྒོམ་རྒྱུ་མ་བསྟན་ནས། ཐད་ཀར་དབང་གསུམ་པའི་ཉམས་ལེན་ནས་འཇུག་ཆོག་པ་འདྲ་པོ་ཅིག་དབང་བསྐུར་ཚར་དུས་དེ་ནས་དབང་གསུམ་པའི་ཉམས་ལེན་ནས་འཇུག་ཡ་ཆོག་པ་འདྲ་པོ་ཅིག་བཟོས་བཞག་ཡོད་དུས། དེ་གནས་11་གི་སྒོ་ནས་བཀྲི་བ་དེ་དབང་པོ་མཆོག་གི་བཀྲི་ཚུལ་ཡིན་གསུངས་རེད། དེ་ཡིན་ན་ཡང་གསང་སྔགས་ཀྱི་གཞུང་མང་ས་དེ་གཞུང་ཇི་ལྟ་བ་བཞིན་དུ་བཀྲི་བ་འདིའི་དབང་དུ་བྱས་པའམ། དབང་པོ་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཀྲི་བ་དེ་ད་དེ་སྙིང་རྗེའི་དབང་དུ་བྱས་པ་དེ་ཤས་ཆེ་རེད་མ་གཏོགས། གནས་དྲུག་གི་སྒོ་ནས་བཀྲི་བ་ཐད་ཀར་བྱས་བཞག་མི་གཅིག་དང་། གནས་11་གི་སྒོ་ནས་ཐད་ཀར་བཀྲི་བཞག་མི་གཅིག་སྔ་མོ་རྗེ་ས་ཆེན་གྱི་སྐབས་སུ་ཡོད་སྲིད་ཀྱི་རེད་མ་གཏོགས། དེ་ནི་ཕྱིས་སུ་ང་ཚོས་དེ་འདྲའི་བྱས་ནས་བཀྲི་སྟངས་ཀྱི་ཁྲིད་གསུམ་ལུགས་ཀྱི་སློབ་མ་ཟེར་རྒྱུ་ཅིག་ཕལ་ཆེར་མེད་པ་རེད། དབང་པོ་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཀྲི་བ་ཟེར་འོང་དུས་ལས། དབང་པོ་རབ་འབྲིང་ཐ་གསུམ་འདི་ལ་ཐེག་པ་འདྲ་བོ་གཅིག་གི་བྱས་ནས་དབྱེ་རྒྱ་ལས་ཡིན་ན། ཉན་རང་གཉིས་དེ་གཅིག་ཏུ་བརྩིས། དེ་ནས་ཐེག་པ་ཆེན་པོ་དེ་མདོ་དེ་གཅིག་ཏུ་བརྩིས། ཐེག་ཆེན་གསང་སྔགས་ཐུན་མོང་མ་ཡིན་པ་རྡོ་རྗེ་ཐེག་པ་དེ་གཅིག་ཏུ་བརྩིས་ནས། དེ་གསུམ་ལ་ནང་གསེས་སུ་ཡང་དེ་ནས་ཁོ་རང་དབང་པོ་རྣོན་པོའི་རྣོན་པོ་ལ་སོགས་པ་གསུམ་གསུམ་དུ་ཤེས་སུ་དུས་ལས། ད་དེ་འདྲའི་གི་དབང་པོ་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཀྲི་བ་ཟེར་གྱི་དེ་ཤེས་སོང་བ་རེད། ད་དེ་ཡིན་དུས་འདི་གི་ནང་དུ་དང་པོ་ཉན་རང་གཉིས་ལའོ། དེ་ནས་དབང་པོ་རྟུལ་པོ་དེ་ལའོ་གསུམ་དུ་ཤེས་སོང་བ་འདྲ་བོ་དེ་ཡིན་ན། ད་སྐལ་མེད་རིམ་འཇུག་གི་ལམ་དང་རྗེས་སུ་མཐུན་པ་འདྲ་བོ་རེད་དེ་ཡོད་ལ་རེད། དེ་ནས་དེ་བཞིན་དུ་བྱང་སེམས་ཀྱི་ཐེག་པ་ལ་གསུམ་དུ་ཕྱེ་བ་ལྟ་བུ་དེའོ་སྐལ་མེད་རིམ་འཇུག་འདྲ་པོ་རེད་དེ་ཡོད་ལ་རེད། དེ་ནས་ཕྱི་མ་སྔགས་ཀྱི་ཐེག་པ་ལ་ཞུགས་པ་དེ་ལ་གསུམ་དུ་ཕྱེ་འོང་དུས་དེ་གསུམ་དེ་ནས་སྐལ་ལྡན་ཅིག་ཅར་བའི་ལམ་དང་རྗེས་སུ་མཐུན་པ་འདྲ་པོ་རེད་དེ་ཡོད་ལ་རེད། དེ་འདི་ནི་སྐལ་མེད་རིམ་འཇུག་གི་ལམ་དང་སྐལ་ལྡན་ཅིག་ཅར་བ་གཉིས་ཀྱི་བཀྲི་ཚུལ་དེ་དབང་པོ་རབ་འབྲིང་ཐ་གསུམ་གྱི་སྒོ་ནས་བཀྲི་བ་འདི་ལ་ཚང་བསྡད་ཡོད་གསུངས་ཞུ་རེད། སྒོ་ནས་བཀྲི་བ་དེ་བཀྲི་ཚུལ་རྣམ་པ་བཞི་ཡོད་པ་ལས། སྐབས་འདིར་ནི་གཞུང་ཤིང་རྒྱས་པ་གཞུང་ཇི་ལྟ་བ་བཞིན་དུ་བཀྲི་བའི་གཞུང་ཤིང་གི་སྒོ་ནས་བགྲོད་བྱ་ཡང་དག་པའི་ལམ་དུ་བཀྲི་བ་ལ། རྗེ་ས་སྐྱ་པ་ཆེན་པོས་མཛད་པའི་ལམ་འབྲས་བསྡུས་དོན་མ་ལྟར་ན། གཞི་བཅའ་ལམ་དངོས་སྤྲོས་པ་གཅོད། ས་མཚམས་བོགས་འདོན་གེགས་སེལ་དང་གྲུབ་མཐའ་འབྲས་བུར་བཅས་པ་སྟེ་རྣམ་པ་བདུན་གྱིས་བསྡུས་པ་ཡིན་ཞེས་པ་ལྟར་དོན་ཚན་བདུན་གྱི་སྒོ་ནས་གཏན་ལ་འབེབས་པའམ། ཡང་ན་དེ་ཐམས་ཅད་ཀྱང་ལམ་གྱི་སྔོན་འགྲོ་དང་དངོས་གཞི་གཉིས་སུ་འདུས་པ་ལ་དགོངས་ནས་རྗེ་བཙུན་ཆེན་པོས་སློབ་མ་དད་པ་དང་ལྡན་པ་བླ་མས་ཇི་སྐད་སྨྲས་པ་བཞིན་ལམ་འབྲས་བུ་དང་བཅས་པའི་གཞུང་ཤིང་རྒྱས་པའི་ཁྲིད་གཞུང་ཇི་ལྟ་བ་བཞིན་དུ་བཀྲི་བར་འདོད་ན། ཐོག་མར་སྣང་བ་གསུམ་གྱི་སྒོ་ནས་བཀྲི། དེ་ནས་གཞུང་ཐམས་ཅད་རྒྱུད་གསུམ་དུ་འདུ་བས་རྒྱུད་གསུམ་གྱི་སྒོ་ནས་བཀྲི་ཞེས་སོགས། སྣང་གསུམ་དང་རྒྱུད་གསུམ་གྱི་སྒོ་ནས་བཀྲི་ཚུལ་དོན་ཚན་གཉིས་སུ་བསྡུས་ནས་ཉམས་སུ་ལེན་པར་གསུངས་པས། འདིར་ཡང་དེ་ནས་གོང་དུ་ས་བཅད་རྣམ་པ་བདུན་གྱི་སྒོ་ནས་འཆད་པ་ལྟ་བུ་དེ་འདྲ་མ་ཡིན་པར། དེ་ནས་སྣང་གསུམ་དང་རྒྱུད་གསུམ་གྱི་དོན་གཉིས་སུ་བསྡུས་ནས་འཆད་པ་ཡིན་པས་ན་འདིར་ཡང་དེ་ལྟར་བཤད་ན། དང་པོ་སྣང་བ་གསུམ་གྱི་སྒོ་ནས་བཀྲི་བ་ལ། གང་བཀྲི་བའི་སློབ་མ་ནི། སློབ་མ་དད་པ་དང་ལྡན་པ་ཞིག་དགོས་ཏེ། དེ་ཡང་ཆོས་སྤྱོད་པའི་མདོ་ལས་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་བཤད་དེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་གསུངས་པ་ལྟར། དད་པ་མེད་ན་དཀར་པོའི་ཆོས་ཀྱི་གཞི་མེད་པས་ཐར་པའི་ལམ་དོན་དུ་མི་གཉེར། འཕགས་པའི་ཆོས་ཀྱི་ཡོན་ཏན་མི་ཤེས། བླ་མ་དང་དཀོན་མཆོག་གི་བྱིན་རླབས་མི་འཇུག་པའི་ཕྱིར། ཆོས་སྒྲུབ་པ་ལ་དང་པོ་ཉིད་དུ་དད་པ་ཉིད་གལ་ཆེ་སྟེ། དཀོན་མཆོག་སྒྲོན་མེའི་མདོ་ལས། དད་པ་སྔོན་འགྲོ་མ་ལྟར་བཤད་པ་སྟེ། ཡོན་ཏན་ཐམས་ཅད་འབྱུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་བའི་གྲོང་ཁྱེར་མཚོན་པ་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་གཏེར་དང་ནོར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཞེས་གསུངས་པས་སོ། དད་པ་དེ་ཡང་ཇི་ལྟ་བུ་ཞིག་ལ་བྱ་ཞེ་ན། ཆོས་མངོན་པ་ལས་དད་པ་གང་ཞེ་ན། ལས་དང་འབྲས་བུ་དང་བདེན་པ་དང་དཀོན་མཆོག་ལ་མངོན་པར་ཡིད་ཆེས་པ་དང་གསུངས། ཇི་ལྟ་བུ་ཞིག་ལ་དད་པ་བྱ་ཟེར་ན། ལས་དང་། ལས་དགེ་སྡིག་འབྲས་བུ་བདེ་སྡུག་བདེན་པ་བཞི་དཀོན་མཆོག་གསུམ་སོགས་ལ་མངོན་པར་ཡིད་ཆེས་པ་དང་། དེ་དག་ལ་རིམ་པ་བཞིན་དུ་འདོད་པ་དང་སེམས་དང་བའོ། ཞེས་གསུངས་པ་ལྟར། ལས་དང་ལས་ཀྱི་འབྲས་བུ་ལ་ཡིད་ཆེས། འོ་དེ་ནས་བདེན་བཞིའི་བླང་དོར་ལ་དེ་ནས་འདོད་པ་བྱེད། དེ་ནས། དཀོན་མཆོག་གི་ཡོན་ཏན་ཐོས་ནས་འདུན་ཞིང་དད་པ་སྟེ་སེམས་དད་པའོ་ཞེས་པ་ལྟར། དང་འདོད་ཡིད་ཆེས་ཀྱི་དད་པ་གསུམ་དང་ལྡན་པ་ནི་འགྲོ་བ་བཞིའི་ཆོས་ལས་མི་འདའ་བ་སྟེ་གསུངས། དེ་ཡང་འགྲོ་བ་བཞི་ནི་འདུན་པའི་འགྲོ་བ། ཞེ་སྡང་གི་འགྲོ་བ། འཇིགས་པའི་འགྲོ་བ། རྨོངས་པའི་འགྲོ་བའོ། འགྲོ་བ་བཞི་ཡི་དབང་གིས་དམ་པའི་ཆོས་ལས་མི་འདའ་ཞིང་དད་པ་མི་འཆོར་བ་ནི། དེ་ནི་ཁོ་རང་དང་འདོད་ཡིད་ཆེས་ཀྱི་དད་པ་དང་ལྡན་པ་ཞེས་པ་དེ། དེ་ནས་ཆོས་ལ་འཇུག་པའི་དང་པོ་དད་པ་དགོས་ཞེས་པ་དེ་དེ་ལ་ཚང་གསུངས་པ་རེད། ད་དེ་ཡང་འདི་རྒྱས་པར་བཤད་འོང་ན། དེ་ཆོས་བཞི་ལས་མི་འདའ་བ་ནི། བདུད་ལས་ཀྱིས་མི་ཕྱེད་པའི་དད་པ་ཅན་ཡིན་ཏེ་གསུངས། འདུན་པའི་འགྲོ་བ་ལ་སོགས་པ་དེ་བཞིས་དམ་པའི་ཆོས་ལས་མི་ཕྱེད་པའམ་མི་འདའ་བ་ནི་བདུད་ལས་ཀྱིས་བར་དུ་གཅོད་མི་ནུས་པ་ཡིན་ཏེ། དེ་ལ་འདུན་པའི་ཆོས་ལས་མི་འདའ་བ་ནི། འདུན་པའམ་འདོད་ཆགས་ཀྱི་ཆོས་ལས་མི་འདའ་བ་ནི། འདོད་ཆགས་ཀྱི་ཉེས་དམིགས་ཤེས་པའི་སྒོ་ནས། འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་འབྱོར་པ་ལ་སོགས་པ་ལྟ་བུ་རྒྱལ་སྲིད་ལ་སོགས་པའི་འབྱོར་པ་ཐོབ་པར་ཤེས་ཀྱང་། ཆོས་དང་རྒྱལ་སྲིད་ཀྱི་འབྱོར་པ་གཉིས་གང་བདམས་ཟེར་ན། དེ་ཆོས་བདམས་ལས་དུ་མ་གཏོགས་རྒྱལ་སྲིད་ཀྱི་འབྱོར་པ་མ་བདམས་པ་ལྟ་བུ་ཡིན་ན། དེ་ནི་ཁོ་རང་འདུན་པའི་ཆོས་ལས་མི་འདའ་བ་ཟེར་རྒྱུ་རེད་ཟེར་རེད་དུས། དེའི་ཚེ་དེའི་ཆེད་དུ་ཆོས་ལས་མི་འདའ་བ་དེ། མགོན་པོ་བྱམས་པས། འཁོར་བ་པ་ཡི་བདེ་བ་མི་རྟག་པ། ཐོབ་པ་མིན་ཡང་རྨོངས་ཆེན་ཚོལ་བར་བྱེད། ཡང་དག་རྒྱལ་སྲིད་འབྱོར་པ་ཐོབ་པ་ཡང་། ཐར་པའི་དོན་དུ་རྟེན་རྣམས་འདོར་བར་བྱེད། ཅེས་གསུངས་པ་ལྟར་རོ། ཞེ་སྡང་གི་ཆོས་ལས་མི་འདའ་བ་ནི་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་གསུངས་པ་ལྟར། ཞེ་སྡང་གི་སྒོ་ནས་ཆོས་གཏོང་བ་ནི་དགྲ་ལ་གནོད་པ་བྱེད་པ་མ་ཡིན་གྱི། རང་ཉིད་ལ་ཕུང་ཁྲོལ་ཐམས་ཅད་སྐྱེད་པར་བྱེད་པ་ཡིན་ནོ་ཟེར། དེ་ནས་དགྲ་བོ་གིས་རང་དང་རང་གི་གཉེན་སོགས་ལ་དེ་ནས་མི་འདོད་པ་གནོད་པ་བྱེད་པའི་ཚེ་ན། དེ་ནས་དེ་ལ་ཁོང་ཁྲོ་ལངས། ཞེ་སྡང་གི་སྒོ་ནས་དེ་ནས་བཟོད་པ་སྒོམ་པ་ལ་སོགས་པ་མ་བྱས་པར་དམ་པའི་ཆོས་འདོར་བ་ནི། ཕར་བལྟས་ན་ཁྱེད་ཀྱིས་དགྲ་བོ་དེ་ལ་ཕར་རྡུང་རྡེག་འདྲ་པོ་ཅིག་བྱས། གསོད་གཅོད་འདྲ་པོ་ཅིག་བྱས། ཡང་ན་ནོར་འཕྲོག་བཅོམ་འདྲ་པོ་ཅིག་བྱས་བཞག་དུས་དགྲ་ལ་གནོད་བྱས་བཞག་ཡོད་བསམ་རྒྱུ་འདྲ་པོ་ཅིག་རེད་དེ། དོན་དུ་རང་ཉིད་ལ་ཕུང་ཁྲོལ་ཐམས་ཅད་སྐྱེད་པར་བྱེད་པ་ཡིན་ཏེ། དེ་ནི་གོང་དུ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས་སོགས་གསུངས་པ་བཞིན་དུ་ལས། རང་གི་དགེ་བའི་ནོར་འཕྲོག་ཅིང་ཐར་པའི་སྲོག་གཅོད་པར་བྱེད་པ་ནི་ཞེ་སྡང་ལྟ་བུའི་ཉེས་པ་ཆེ་བ་གཞན་མེད་པས་ན། དེ་ནས་དེ་འདྲ་ཡིན་ནོ་སྙམ་དུ་ཞེ་སྡང་གི་ཉེས་དམིགས་ཤེས་པའི་སྒོ་ནས། ཞེ་སྡང་གིས་དམ་པའི་ཆོས་ལས་མི་འདའ་བའོ། འཇིགས་པའི་ཆོས་ལས་མི་འདའ་བ་ནི། དེ་ནི་འཇིགས་སྐྲག་གི་དབང་གིས་དམ་པའི་ཆོས་འདོར་བཞག་པ་འདྲ་བོ་དེ་དེ་ཡང་། འདོར་བཞག་ན་དེ་ནི་འཇིགས་པའི་ཆོས་ལས་འདའ་སོང་ནི་རེད། ད་དེ་འཇིགས་པའི་ཆོས་ལས་མི་འདའ་བ་ཟེར་འོང་དུས་དེའི་དབང་དུ་མི་གཏོང་བ་དེ། འགའ་ཞིག་གིས་བདག་ལ་ཁྱོད་ཆོས་བཞིན་དུ་བྱས་ན་སྲོག་དང་བྲལ་བར་བྱའོ་ཟེར། ཡང་ན་དཔེར་ན་ཁྱོད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཕར་མ་སྤོང་ན་སྲོག་དང་བྲལ་བར་བྱའོ་ཞེས་པ་ལྟ་བུ་ལ་སོགས་པ་དེ་ནས་དེ་འདྲ་བྱས་ནས་སྡིགས་སྡིགས་གཏོང་འོང་དུས་ལས། དང་། སྲོག་དང་བྲལ་བར་བྱའོ་ཞེས་སེམས་ཡོངས་སུ་འཛིན་པ་ཐམས་ཅད་དབྲོག་པར་བྱའོ་ཞེས་སྨྲས་ན་ཡང་། ཚེ་འདིའི་འཇིགས་པ་དང་སྡུག་བསྔལ་དེ་དག་དམྱལ་བ་ལ་སོགས་པའི་སྡུག་བསྔལ་གྱི་འོག་ཏུ་ཡང་མི་འགྲོ་བར་ཤེས་པའི་སྒོ་ནས་ཆོས་ལས་མི་འདའ་བ་སྟེ། ད་ཁོ་རང་གི་སྲོག་འཕྲོག་ན་ཡང་ངས་དམ་པའི་ཆོས་མི་གཏོང་། ཡོངས་སུ་འཛིན་པ་ཐམས་ཅད་གཉེན་ཉེ་དུ་གྲོགས་མཛའ་བཤེས་རྒྱུ་ནོར་ཡོ་བྱད་ཐམས་ཅད་དུས་གཅིག་ལ་མེད་ལུགས་བཟོས་སོང་ན་ཡང་ངས་དེའི་ཆེད་དུ་དམ་པའི་ཆོས་མི་གཏོང་བསམ་རྒྱུ་གི་འཇིགས་སྐྲག་གི་དབང་གིས་དམ་པའི་ཆོས་ཕར་མི་སྤོང་ཞིང་མི་འདོར་བ་ཞེས་བྱ་འདི་དེ་ནས་འཇིགས་པའི་ཆོས་ལས་མི་འདའ་བ་ཡིན་ཏེ། ད་དེ་ཡང་ཚེ་འདི་གི་འཇིགས་པ་དེ་དང་སྡུག་བསྔལ་དེ་ཐམས་ཅད་སྐྱེ་བ་ཕྱི་མ་གི་སྡིག་པ་བྱས་ནས་དམྱལ་བ་སྐྱེ་བའི་གི་སྡུག་བསྔལ་དང་བསྡུར་བཞག་ན་དེ་བརྒྱ་ཡི་ཆར་ཡང་མི་ཕོད། སྟོང་གི་ཆར་ཡང་མི་ཕོད། བརྒྱ་སྟོང་བྱེ་བའི་ཆར་ཡང་མི་ཕོད་སོགས་དེ་ནི་མདོ་ལས་གསུངས་པ་ནང་བཞིན་ཡིན་དུས་ལས་དམྱལ་བ་ལ་སོགས་པའི་སྡུག་བསྔལ་གྱི་ཆར་ཡང་མི་བྱེད། འོག་ཏུ་ཡང་མི་འགྲོ་བར་ཤེས་པའི་སྒོ་ནས་ཆོས་ལས་མི་འདའ་བ་སྟེ། དེ་ཉིད་ལས། གལ་ཏེ་ལྷ་དང་ལྷ་མིན་རྣམས། སྤྱོད་འཇུག་ལས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི་མེ་ནང་ཁྲིད་ཀྱིས་འཇུག་མི་ནུས། ལྷ་དང་ལྷ་མ་ཡིན་ལ་སོགས་པ་ཐམས་ཅད་བདག་གཅིག་པུ་ལ་དགྲར་ལངས་ནས་དམག་འདྲ་པོ་ཞིག་དྲངས་འོང་ནའོ། དེ་ཚེ་འདི་གི་ནོར་འཕྲོག་ནས་སྲོག་གཅོད་པ་ཙམ་ཞིག་བྱེད་ཐུབ་ལེ་རེད་མ་གཏོགས་དེ་དག་གིས་དམྱལ་བ་མནར་མེད་ནང་འཕེན་ཐུབ་ལེ་མ་རེད། དེ་ནས་འོན་ཀྱང་ཉོན་མོངས་སྟོབས་ཆེན་དགྲ་འདིས་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར་བར་འགྱུར་བ་ཡིན། ཞེས་གསུངས་པ་ལྟར། དེ་ནི་ཁོ་རང་དེ་འདྲ་གི་ཉེས་དམིགས་ཤེས་ཤིང་། སྤྱོད་ཡུལ་མ་འཆོར་བའི་སྒོ་ནས་ངོ་ཤེས་པས་དེ་ནི་ཁོ་རང་འཇིགས་པའི་ཆོས་ལས་མི་འདའ་བ་ལ་བསླབ་དགོས་རེད་ཟེར་ཞེས་གསུངས་པ་ལྟར་རོ། རྨོངས་པའི་ཆོས་ལས་མི་འདའ་བ་ནི་ཡང་དེ་ཉིད་ལས། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་ཀྱང་། སེམས་དཀྲུགས་ན་ཆོས་རྣམས་ཀུན་ལ་མཐུ་མེད་དོ་ཞེས་གསུངས་པ་ལྟར། བླང་དོར་མི་ཤེས་པའི་ལྟུང་བ་འབྱུང་བའི་རྒྱུར་རྟོགས་ནས། བླང་དོར་མི་ཤེས་པའི་གཏི་མུག་ནི་ལྟུང་བ་འབྱུང་བའི་རྒྱུར་རྟོགས་ནས། བླང་དོར་གྱི་གནས་ཤེས་པའི་ཆེད་དུ། ཁྱེའུ་དཔལ་གྱི་འབྱུང་གནས་དང་བུ་མོ་དཔལ་གྱི་བློ་གྲོས་མས། ནོར་བཟང་ལ་གསུངས་པའི་རྣམ་ཐར་དང་རྗེས་སུ་མཐུན་པར། དགེ་བའི་བཤེས་གཉེན་འཚོལ་ཞིང་། དམ་པའི་ཆོས་ཚུལ་བཞིན་དུ་སྟོན་ནུས་པའི་དགེ་བའི་བཤེས་གཉེན་བསྟེན་པ་དང་། རང་གིས་ཀྱང་མདོ་སྡེ་ལྟ་བ་ལ་སོགས་པའི་སྒོ་ནས་ལེགས་པར་བྱས་པ་དང་ཉེས་པར་བྱས་པའི་གནས་ཐམས་ཅད་ཉམས་འོག་ཏུ་ཚུད་པར་བྱས་ནས་བྱ་བ་བྱེད་འོས་པ་དེ་གང་ཞིག་ཡིན། ཆོས་དང་མཐུན་པ་དེ་གང་ཞིག་ཡིན། བྱེད་མི་འོས་པ་ཆོས་དང་མི་མཐུན་པ་དེ་གང་ཞིག་ཡིན། དེ་ནི་རང་གིས་ངོ་ཤེས་ཤིང་ཉམས་འོག་ཏུ་ཚུད་པར་བྱས་ནས་ཟེར། ངོ་ཤེས་པ་ཙམ་དུ་མ་ཟད་དེ་རང་གིས་ཉམས་སུ་ལེན་ཐུབ་པ་དེ་ལ་དེ་ཉམས་འོག་ཏུ་ཚུད་ཅེས་པའི་དོན་རེད་དུས་ལས་ཉམས་འོག་ཏུ་ཚུད་པར་བྱས་ནས་ཆོས་ལས་མི་འདའ་བ་སྟེ། དེ་ཉིད་ལས། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་ལ་ནི་ཤེས་པར་བྱ། ཞེས་གསུངས་པ་ལྟར་རོ། མདོར་ན་དམ་པའི་ཆོས་ཀྱི་མི་མཐུན་པའི་ཕྱོགས་བཞི་པོ། འདུན་པས་འགྲོ་བ་ལ་སོགས་པ་བཞི་པོ་གང་གི་སྒོ་ནས་ཀྱང་དམ་པའི་ཆོས་ལས་མི་འདའ་ཞིང་དམ་པའི་ཆོས་ལས་ཤེས་པར་མི་ནུས་པ་ནི་ངེས་ལེགས་ཀྱི་ཆོས་རྣམས་ཀྱི་སྣོད་དུ་གྱུར་པ་ཡིན་ཏེ། རིན་ཆེན་ཕྲེང་བ་ལས། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་འདའ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན། ཞེས་གསུངས་པས་སོ། དེ་ལྟར་ན་ཡོན་ཏན་ཐམས་ཅད་ཀྱི་རྩ་བ་དད་པ་ཡིན་པར་ཤེས་པར་བྱས་ནས། དེ་ཆུད་མི་ཟ་ཞིང་གོང་ནས་གོང་དུ་འཕེལ་བར་བྱ་བའི་ཕྱིར་དུ། བླ་མ་དང་དཀོན་མཆོག་ལ་གསོལ་བ་འདེབས་པ་དང་། སྐྱེས་བུ་དམ་པ་རྣམས་ཀྱི་མཛད་སྤྱོད་ལ་རྟོག་པ་དང་། དྲི་མ་མེད་པའི་མདོ་སྡེ་ཀློག་པ་དང་། སྡིག་གྲོགས་སྤངས་ཏེ་ཚངས་པ་མཚུངས་པར་སྤྱོད་པའི་གྲོགས་དང་འགྲོགས་པ་ལ་སོགས་པའི་སྒོ་ནས། དད་པའི་ཞིང་ས་ཤིན་ཏུ་གཤིན་པའི་ཐབས་ལ་འབད་པར་བྱའོ། དེ་སྐད་དུ་ཡང་བསླབ་བཏུས་ལས། སྡུག་བསྔལ་ཐམས་ཅད་འདོད་པ་དང་། བདེ་བའི་མཐར་ཡང་འགྲོ་འདོད་པས། དད་པའི་རྩ་བ་བརྟན་བྱ་སྟེ། བྱང་ཆུབ་ལ་ནི་བློ་བརྟན་བྱ། ཞེས་གསུངས་སོ། དེས་ན་གང་དག་མ་དད་པ་རྣམས་དད་པར་བྱ་བའི་ཕྱིར་དང་། དད་པ་རྣམས་ཀྱི་དད་པའི་དབང་པོ་དེ་ལྷག་པར་རྒྱས་པའམ་བརྟས་པར་བྱ་བའི་སླད་དུ། བླ་མ་བརྒྱུད་པ་དང་བཅས་པའི་རྣམ་པར་ཐར་པ་ལེགས་པར་མཉན་ལ་ཟེར། དེ་ནི་ལམ་འབྲས་ཀྱི་མགོ་ལ་བླ་མ་བརྒྱུད་པའི་རྣམ་ཐར་པོ་ཏི་མང་པོ་བཞག་བཞག་ལས་ཀྱི་རྒྱུ་མཚན་ཡང་ལམ་འབྲས་ཀྱི་ས་བཅད་ཀྱི་ནང་དུ་ལས། དེ་ནི་ཁོ་རང་དང་པོ་དད་པ་དེ་གལ་ཆེ་བའི་ཕྱིར་ན། དད་པ་བརྟས་པའི་ཆེད་དུ་བླ་མ་བརྒྱུད་པའི་རྣམ་ཐར་འཆད་དགོས་ཞེས་གསུངས་པ་དེ་དང་མཐུན་པར་བྱེད་དགོས་ལ་རེད། ལེགས་པར་མཉན་ལ་མོས་གུས་བསྒོམ་པ་དང་། གསོལ་བ་གདབ་པ་ལ་བརྩོན་པར་བྱ་དགོས་སོ་ཟེར། དེ་ཡིན་དུས་ལམ་འབྲས་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་ལུང་བླང་མཁན་དེ་ཚོ་གོ་བརྡ་འཕྲོད་པ་གསལ་བར་བཀླགས་ན། དེ་ནས་ལམ་འབྲས་ཀྱི་དགོས་པ་འདི་སྒྲུབ་ཐུབ་ལེ་རེད་མ་གཏོགས། དེ་ནས་དེ་འདྲའི་མ་བྱུང་བ་ཡིན་ན། དེ་ནས་རང་གིས་ལྟ་རྒྱུ་མ་བྱུང་། ལུང་གི་སྐབས་སུ་ཡང་ཅི་མ་གོ་ལེ་ཡིན་ན། དེ་བླ་མ་བརྒྱུད་པའི་རྣམ་ཐར་སྔོན་དུ་བཏང་དགོས་ཟེར་རྒྱུ་གི་ཁྲིད་སྲོལ་ཚིག་གཅིག་མ་གཏོགས། དེ་ནས་གོ་དོན་ངོ་མ་དེ་ཅི་སྒྲུབ་ཐུབ་ལེ་མ་རེད། ཞེས་མཚམས་སྦྱར་ནས། བརྒྱུད་པའི་གསོལ་འདེབས་གང་རུང་ཞིག་གི་ལུང་བྱིན་ཏེ་ཁ་ཏོན་བྱར་གཞུག་གོ། ད་འདི་གི་མཚམས་ལས་བླ་མ་བརྒྱུད་པའི་གསོལ་འདེབས་ཀྱི་ལུང་འདོན། དེ་ནས་ཕན་ཆོད་དེ་ཆག་མེད་བྱས་ནས་ཁ་ཏོན་བྱེད་བཅུག་དགོས་རྒྱུ་འདྲ་པོ་དེ་འདྲའི་གཅིག་གི་དོན་གསུངས་པ་རེད། དེ་ལྟར་དད་པ་དང་ལྡན་པའི་གང་ཟག་དེས་གང་དུ་རྣལ་འབྱོར་ཉམས་སུ་ལེན་པའི་གནས་ནི། མདོ་སྡེ་རྒྱན་ལས། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོན་ཏན་ལྡན། ཞེས་གསུངས་ཏེ། དེ་ཡང་། ལེགས་པར་རྙེད་དང་ཞེས་པའི་ལེགས་པར་རྙེད་པ་ནི། བསོད་སྙོམས་ལ་སོགས་པའི་མཐུན་རྐྱེན་རྙེད་སླ་བ་དང་། གནས་བཟང་བ་ནི། གནས་དེར་ཆོམ་རྐུན་དང་དགྲ་ལ་སོགས་པ་མེད་པ། ས་བཟང་བ་ནི། ས་ཆུ་ལ་སོགས་པའི་ནད་མི་བྱེད་པ། གྲོགས་བཟང་བ་ནི། ཉོན་མོངས་པ་དང་། གྲོགས་དེ་ལ་བརྟེན་ནས་རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས་འཕེལ་བསྡད་ན་དེ་གྲོགས་མི་བཟང་བ་རེད་དེ་ཡོད་ལ་རེད། དེ་ནི་རྒྱལ་སྲས་ལག་ལེན་གྱི་ནང་དུ་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་བཞུར་ཞེས་པའི་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་པ་ལྟ་བུ་རེད། དེ་ནི་དེ་ཡིན་དུས་གྲོགས་བཟང་བ་ཟེར་དུས་དེ་ལས་ལྡོག་སྟེ་གང་དང་འགྲོགས་ན་རང་གི་རྒྱུད་ཀྱི་ཉོན་མོངས་པ་དང་སྡིག་པ་རྣམས་གོང་ནས་གོང་དུ་མི་འཕེལ་བ། དེ་འདྲའི་གཅིག་ལ་གྲོགས་བཟང་བ་ཟེར་ཡིན། རྣལ་འབྱོར་བདེ་བའི་ཡོན་ཏན་དང་ལྡན་པ་ནི། ཉིན་པར་སྐྱེ་བོའི་འདུ་འཛི་མེད་ཅིང་མཚན་མོ་སྒྲ་ཡི་ཀྱ་ཀྱོ་མེད་པའི་གནས་ཏེ། ཏིང་ངེ་འཛིན་བསྒོམས་ན་སྒོམ་སུས་གསོད་ཅིང་སྒོམ་བཟོད་བདེ་བའི་གནས་དེ་ལ་རྣལ་འབྱོར་བདེ་བའི་ཡོན་ཏན་ལྡན་ཞེས་པའི་དོན་རེད་དུས་ལས། ཉིན་པར་མི་གི་འདུ་འཛི་དང་མཚན་མོ་སྒྲ་ཡི་ཀྱ་ཀྱོ་མེད་པའི་གནས་ཡིན། ལས་དང་པོ་པའི་གང་ཟག་རྣམས་གནས་དེ་ལྟ་བུར་འདུག་པར་གསུངས་སོ། རང་གི་གཉེན་པོ་ཚུགས་མི་ཐུབ་པའི་གང་ཟག་གཉེན་པོ་ལྕེ་མཁར་འཆོར་བའི་གང་ཟག་རྣམས་ཐམས་ཅད་ཀྱིས་དེ་ནི་གནས་དེ་འདྲ་བ་ཞིག་ཏུ་འཚོལ་ནས་དང་པོ་ཉིད་དུ་དེ་འདྲ་ཅིག་བསྟེན་དགོས། དེ་གཉེན་པོ་རང་ཚུགས་ཐུབ་ཚར་དུས་རྐྱེན་གྱིས་མི་ཕྱེད། རྐྱེན་གྱིས་འཇིག་མི་ཐུབ། དེ་ནས་རྐྱེན་གྱི་གཉེན་པོ་དེ་གཞན་དུ་བཞུར་མི་ཐུབ་པ་ལྟ་བུ་གི་བརྟན་པ་ཐོབ་བསྡད་ཡོད་ན། དེ་ནི་མཐའ་གཅིག་ཏུ་དེ་ལྟ་བུར་འདུག་པའི་ངེས་པ་ཡང་མེད་དུས་ལས། དེ་ནས་ཀྱེ་ཡི་རྡོ་རྗེ་རྩ་རྒྱུད་ལས་ཀྱང་དང་པོ་རང་གི་ཁྱིམ་དུ་བསྒོམས་ནས། དེ་ནས་རྗེས་མ་དུར་ཁྲོད་དང་ཚོང་འདུས་ལ་སོགས་པ་རྣམས་སུ་ཡང་བསྒོམ་པར་གསུངས་པ་ལྟ་བུ་རེད། དེར་སྤྱོད་ལམ་ཇི་ལྟ་བུ་ཞིག་གིས་འདུག་ན་ཟེར། ད་གནས་དེ་འདྲ་གཅིག་ཏུ་འདུག་ལུགས་ཀྱི་སྤྱོད་ལམ་དེ་ཅི་འདྲ་བྱས་ནས་འདུག་དགོས་རེད་ཟེར་ན། ཉལ་བ་དང་སྔས་པ་དང་མཁྲིས་པ་ལ་སོགས་པ་མ་ཡིན་པར་ཟེར། ད་འདི་དག་ནི་ལེ་ལོའི་རྒྱུ་ཡིན་པ། སྙོམ་ལས་འཛིན་པའི་ལེ་ལོ་ལྟ་བུ་གི་རྒྱུ་ཡིན་པ་ཟེར་ན་འདྲ། འོ་དེ་ནི་གལ་སྲིད་ཉལ་ནས་ཏིང་ངེ་འཛིན་སྤྱིར་བཏང་གི་སྒོམ་མི་རུང་བ་མ་རེད། དེ་ནི་ཉལ་བ་དེ་ཏིང་ངེ་འཛིན་དེ་ལ་དེ་ནི་སྙོམ་ལས་འཛིན་པའི་ལེ་ལོ་ལྟ་བུ་སྐྱེ་བའི་གི་རྒྱུ་འདྲ་བོ་དང་། རྨུགས་པ་དང་གཉིད་ལ་སོགས་པ་འབྱུང་བའི་གི་རྒྱུ་འདྲ་བོ་དེ་འདྲ་ཡིན་དུས་ལས། ཉལ་བ་དང་སྔས་པ་དང་མཁྲིས་པ་ལ་སོགས་པ་མ་ཡིན་པར། རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་བསམ་གཏན་གྱི་སྤྱོད་ལམ་གྱིས་འདུག་སྟེ། རྣམ་པར་སྣང་མཛད་ཀྱི་ཆོས་བདུན་དང་ལྡན་པ་ལྟ་བུའི་གི་འདུག་སྟེ། སྒོམ་རིམ་བར་མ་ལས། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་རི་མོར་བྱས་པ་ལ་སོགས་པ་མདུན་དུ་བཞག་ཅི་འདྲ་རེད། མདུན་དུ་བཞག་སྒོམ་ཟེར་གི། ག་ན་རོ་གོ་མ་ཞིག་སྒོམ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་རི་མོར་བྱས་པ་དང་ལུགས་སུ་བླུགས་པ་ལ་སོགས་པ་མདུན་དུ་བཞག་སྒོམ་ཞེས་པ་དེ་ད་ཚིག་གི་འབྲུ་མ་ཇི་ལྟ་བ་བཞིན་དུ་གི་ནུས་པ་ལ་བྱེད་བཞག་ལ་ཡིན་ན། དེ་ནས་རང་གི་སེམས་ཀྱིས་ཀྱང་དེ་བཞིན་དུ་སངས་རྒྱས་དང་བྱང་སེམས་མདུན་དུ་དངོས་སུ་བཞུགས་ཡོད་པ་ལྟ་བུར་སྒོམ་པའང་སྒོམ་པ་ཟེར་ན་འདྲ། ད་མོས་པ་དེ་འདྲ་བོ་ཅིག་བྱས་ནས། དེ་ནས་གཞན་ཡང་རུང་སྟེ་དེ་དག་ལ་ཅི་ནུས་ཀྱི་མཆོད་པ་ལ་སོགས་པ་བྱས་ལ། སྟན་ཤིན་ཏུ་འཇམ་པོ་བདེ་བ་ལ་རྗེ་བཙུན་རྣམ་པར་སྣང་མཛད་ཀྱི་སྐྱིལ་ཀྲུང་ལྟ་བུའམ་སྐྱིལ་ཀྲུང་ཕྱེད་པས་ཀྱང་རུང་སྟེ་ཞེས་གསུངས་པ་ལྟར་རོ། ཉམས་སུ་བླང་། དེ་ནི་སྐྱིལ་ཀྲུང་ཕྱེད་པ་དེ་ད་ལྟ་དུས་རྒྱུན་དུ་ང་རང་འདྲ་གི་འདུག་སྟངས་འདི་འདྲ་བོ་གཅིག་ལ་སྐྱིལ་ཀྲུང་ཕྱེད་པ་ཟེར་ཡ་ན་ཆོག་ལེ་རེད། དེ་ནི་སྐྱིལ་ཀྲུང་ཕྱེད་པ་ངོ་མ་ཞིག་ན་རྐང་པ་གཅིག་ཕྱི་ལོགས་ལ་མར་བཏོན་ཏེ་ཅུང་ཟད་བཏོན་བསྡད་པ་འདྲ་བོ་ཅིག་ཡོད་རེད་དེ། དེ་ད་ལྟ་ང་རང་འདྲ་གི་འདུག་སྟངས་འདི་ཡང་རྡོ་རྗེ་སྐྱིལ་ཀྲུང་ངོ་མ་དེ་མ་རེད་དེ། འདི་ལ་ཡང་སྐྱིལ་ཀྲུང་ཕྱེད་པ་ཟེར་ཆོག་ལེ་རེད། ད་དེ་འདྲ་བོ་གང་རུང་སྟེ་ཞེས་གསུངས་པ་ལྟར་རོ། ཉམས་སུ་བླང་བྱའི་རྣལ་འབྱོར་ལ། སྦྱོར་བ་སྐྱབས་སུ་འགྲོ་ཞིང་གསོལ་བ་གདབ། དངོས་གཞི་རང་རང་དམིགས་པ་ཉམས་སུ་བླང་། རྗེས་ནས་དགེ་རྩ་བསྔོ་ཞིང་དྲན་ཤེས་བསྟེན་ཞེས་གསུངས་པ་ལྟར་ལས། དང་པོ་དང་ཐ་མ་གཉིས་ནི་འོག་ནས་འབྱུང་བའི་ཐུན་ཐམས་ཅད་ཀྱི་ཐོག་མཐའ་ཀུན་ལ་སྦྱར་བར་བྱ་བ་ཡིན། དང་པོ་སྐྱབས་སུ་འགྲོ་ཞིང་གསོལ་བ་གདབ་ཟེར་རྒྱུ་དེ་འོག་གི་ཐུན་ཐམས་ཅད་ཀྱི་སྔོན་དུ་འགྲོ་དགོས། རྗེས་ནས་དགེ་རྩ་བསྔོ་ཞིང་དྲན་ཤེས་བསྟེན་ཟེར་རྒྱུ་དེ་འོག་ཐུན་ཐམས་ཅད་ཀྱི་རྗེས་སུ་འགྲོ་དགོས། དེ་ཡིན་དུས་དངོས་གཞི་རང་རང་དམིགས་པ་ཉམས་སུ་བླང་ཟེར་རྒྱུ་དེ་བ་ལང་ཁ་ཕར་བཙུགས་ནས་སྔོན་རྗེས་གཉིས་དེ་འོག་ཏུ་ཐུན་ཐམས་ཅད་ཀྱི་མགོ་མཐའ་ལ་འགྲོ་དགོས་ལེ་རེད་གསུངས། ད་དེ་ཡིན་དུས་ལ་སྐབས་འདི་སྐྱབས་འགྲོ་བཤད་འོང་དུས་ལ་དེ་ནི་དང་པོ། སྦྱོར་བ་སྐྱབས་སུ་འགྲོ་ཞིང་གསོལ་བ་གདབ་ཟེར་རྒྱུ་དེ་བཤད་འོང་ཤོད་ལ་རེད། དེ་བཤད་འོང་དུས་དངོས་གཞི་རང་རང་དམིགས་པ་ཉམས་སུ་བླང་ཟེར་རྒྱུ་དེ་ལོགས་སུ་ཕྱེ་ཡོད་ལ་མ་རེད། སྐྱབས་འགྲོ་བཤད་དུས་ལ་དེའོ་དངོས་གཞི་རང་རང་དམིགས་པ་དེའོ་སྐྱབས་འགྲོ་རེད་དེ་ཡོད་ལ་རེད། དང་པོ་འདིའི་སྐབས་སུ། དེ་ཡིན་དུས་སྐྱབས་འགྲོའི་ཁྲིད་ཀྱི་ཚེ་དངོས་གཞི་ཡང་འགྱུར་བས་དེ་ཞིབ་ཏུ་བཤད་ན། རྒྱུ་ཡུལ་ཚུལ་དང་ཕན་ཡོན་དང་། བསླབ་བྱ་རྣམ་པ་ལྔ་ཡིས་བསྡུས་ཞེས་པ་ལྟར་ལས། དང་པོ་སྐྱབས་སུ་འགྲོ་བའི་རྒྱུ་ནི་འཇིགས་པ་དང་དད་པ་དང་སྙིང་རྗེ་གསུམ་ཡོད་པ་ལས། དང་པོ་འཇིགས་པས་སྐྱབས་སུ་འགྲོ་བ་ནི། འདི་རྣམས་ཐམས་ཅད་ལས་འགྲེལ་པ་དྲང་མོ་ཁྱེད་རྗེས་ནས་མི་དགོས་ཏེ། རང་ངམ་གཞན་སྲིད་པའི་སྡུག་བསྔལ་གྱིས་འཇིགས་ནས་སྐྱབས་སུ་འགྲོ་བ་ཡིན་ཏེ། སྤྱོད་འཇུག་ལས། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ཞེས་པ་ལྟར། བདག་གཞན་སྲིད་པའི་སྡུག་བསྔལ་གྱིས་ཉེན་པ་རྣམས་སྡུག་བསྔལ་དེ་ལས་ཡོངས་སུ་སྐྱོབ་པའི་སྐྱབས་གནས་ལ་བསྟེན་པར་ཁས་འཆེ་བའོ། སྡུག་བསྔལ་དེ་ལས་ཡོངས་སུ་སྐྱོབ་ནུས་པའི་སྐྱབས་གནས་ཤིག་ལ་བསྟེན་པར་ཁས་འཆེ་བའམ་ཁས་བླངས་པའམ་དམ་བཅའ་བ་ནི་འཇིགས་པས་སྐྱབས་སུ་འགྲོ་བ། དད་པས་སྐྱབས་སུ་འགྲོ་བ་ནི། སྡུག་བསྔལ་གྱི་འཇིགས་པ་དེ་ལས་སྐྱོབ་པར་ནུས་པའི་སྐྱབས་གནས་རྣམས་ཀྱི་ཡོན་ཏན་ལ་སེམས་དང་ཞིང་སེམས་དད་པ་བྱས་ནས་དེའི་དབང་གིས་སྐྱབས་སུ་འགྲོ་བ་ནི། དེ་ནི་དད་པའི་སྒོ་ནས་སྐྱབས་སུ་འགྲོ་བ་སྟེ། ད་དེ་ཡིན་དུས་ཡོན་ཏན་མང་པོ་ཞིག་ཐོས་འོང་དུས་ལས་དེ་ནི་དེ་ལྟར་ལས་ཡོན་ཏན་ལ་སེམས་སྤྲོ་སིང་ངེ་བ་ཅིག་བཤད་འོང་རྒྱུ་དེ་ལས་དང་བའི་དད་པ་ཟེར་ལེ་ཡིན། སྐྱབས་ཡུལ་གྱི་གོ་འཕང་ཐོབ་པར་འདོད་པ་ནི་འདོད་པའི་དད་པ། རྟེན་ཅིང་འབྲེལ་པར་འབྱུང་བ་ཟབ་མོ་ལ་ཡིད་ཆེས་པ་ནི་ཡིད་ཆེས་ཀྱི་དད་པ་སྟེ། དད་པ་དེ་གསུམ་གྱི་སྒོ་ནས་སྐྱབས་སུ་འགྲོ་བའོ། གསུམ་པ། རྒྱུ་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ་ནི་ཐེག་ཆེན་གྱི་རིགས་སད་པའི་གང་ཟག་འགའ་ཞིག་དད་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་གཙོ་ཆེ་བ་ཉན་ཐོས་དང་རང་སངས་རྒྱས་ལའོ་ཡོད་ལེ་རེད། དེ་ཐེག་ཆེན་གྱི་སྐབས་སུ་ཡང་དད་པའི་སྒོ་ནས་སྐྱབས་སུ་འགྲོ་བ་བཞི་བཞག་དགོས་ལེ་རེད། ཉན་རང་དེ་གཙོ་བོ་དད་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་བཤད་ཞུ་རེད། སྙིང་རྗེ་སྐྱབས་སུ་འགྲོ་བ་དེ་གཙོ་ཆེ་བ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་རྣམས་ལ་གཙོ་བོ་བཤད་ཞུ་རེད་དེ། སྙིང་རྗེ་སྐྱབས་སུ་འགྲོ་བ་འདི་ལ་དད་པ་མེད་པ་མ་རེད། རིགས་སད་པའི་གང་ཟག་འགའ་ཞིག་རང་གི་སྡུག་བསྔལ་ལ་རྗེས་སུ་དཔག་ནས་གཞན་སེམས་ཅན་རྣམས་ལ་ཡང་སྡུག་བསྔལ་ཡོད་པ་ཤེས། གཞན་སེམས་ཅན་ལ་སྡུག་བསྔལ་ཡོད་པ་ཤེས་འོང་དུས་གཞན་སྡུག་བསྔལ་གྱིས་ཉེན་པ་ལ་མི་བཟོད་པའི་སྙིང་རྗེས་ཀུན་ནས་བསླངས་ཏེ། དེ་ནས་རང་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ལྟ་བུ་མ་ཡིན་པ། སེམས་ཅན་སྡུག་བསྔལ་ཡོད་པ་ཤེས། དེ་ལ་མི་བཟོད་པའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་དེ་དག་ཡོངས་སུ་བསྐྱབ་པའི་ཕྱིར་སྐྱབས་སུ་འགྲོ་བའོ། མདོར་ན། གྱ་ཚོམ་སུ་སྐྱབས་འགྲོ་བྱེད་པ་ནི། ལས་བྱས་ལ་མ་བསགས་པའི་ལས་ཡིན་པས་ན། བྱས་ལ་མ་བསགས་པའི་ལས་ཡིན་པས་ན། ཟེར། དེ་ནི་ཀུན་སློང་། གོང་དུ་བཤད་པའི་གི་དེ་ནི་དད་པ་དང་སྙིང་རྗེ་ལྟ་བུ་གི་ཀུན་སློང་གང་ཡང་མེད་པར་ཁ་རོག་གྱ་ཚོམ་དུ་སྐྱབས་འགྲོ་བྱེད་པ་དེ་ནི། ངག་གི་སྒོ་ནས་གཅིག་འདོན་ཡ་དེ་རུ་ཁོ་ར་ལས་བྱས་ནས་བྱས་ཡོད་རེད་དེ། ངོ་མ་དགེ་བའི་ལས་ཀྱི་གསོག་ཡོད་རེད་ཟེར་ན་དེ་གསོག་ཡོད་མ་རེད་དུས་ལས་དེ་འདྲ་དེ་ལ་བྱས་ལ་མ་བསགས་པའི་ལས་ཟེར་རྒྱུ་དེ་རེད་འགྲོ་ལེ་རེད་གསུངས། ཡིན་པས་ན། བཤད་མ་ཐག་པའི་རྒྱུ་དེ་དག་གསལ་བར་དྲན་པའི་སྒོ་ནས་སྐྱབས་སུ་འགྲོ་བ་གལ་ཆེ་སྟེ་གསུངས། དེ་འཇིགས་པས་སྐྱབས་སུ་འགྲོ་བ་དེ་གུད་དུ་ཕྱུང་ནས་ཡན་གར་བ་བཤད་བཞག་ན་ནི་འཇིགས་སྐྱོབ་དང་ལེགས་སྨོན་དེ་གཙོ་བོ་འཇིག་རྟེན་པ་ཡི་སྐྱབས་འགྲོའི་བསམ་པ་ལྟ་བུ་རེད། ཡིན་ན་ཡང་ད་རེས་བཤད་པའི་རྒྱུ་གསུམ་ཆར་སྟབས་གཅིག་ཏུ་བསྒྲིགས་ན་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་དེ་གསུམ་ཆར་ཡོད་དུ་རུང་ཞིང་ཡོད་དགོས་པ་ལྟ་བུ་ཡིན་དུས་ལས་དེ་ནི། དེ་དྲན་པའི་སྒོ་ནས་སྐྱབས་སུ་འགྲོ་བ་གལ་ཆེ་སྟེ། སྤྱོད་འཇུག་ལས། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པས་ནི། དེ་ཉིད་རིག་པས་དོན་མེད་གསུངས། ཞེས་གསུངས་པས་སོ། གཉིས་པ་སྐྱབས་སུ་འགྲོ་བའི་ཡུལ་ནི་ཐེག་པ་ཆེ་ཆུང་དང་གྲུབ་མཐའ་གོང་འོག་གི་དབྱེ་བའི་འདོད་ཚུལ་མི་འདྲ་བ་དུ་མ་ཡོད་ཀྱང་། འདིར་སྐབས་སུ་བབ་པ་ནི། བདག་རང་ལ་ཁྱད་པར་དུ་འཕགས་པའི་ལམ་དངོས་སུ་སྟོན་པར་མཛད་པའི་དགེ་བའི་བཤེས་གཉེན་བརྒྱུད་པ་དང་བཅས་པ་ནི་བླ་མ། རང་དོན་ཕུན་སུམ་ཚོགས་པ། ཆོས་ཀྱི་སྐུ་མངོན་སུམ་དུ་མཛད་པའི་སྐྱོན་གྱི་རྣམ་པ་གང་ཡང་མེད་ཅིང་། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་དང་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་སོགས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལྟ་བུའི་གི་སྐྱོན་གྱི་རྣམ་པ་གང་ཡང་མེད་ཅིང་ཡོན་ཏན་གྱི་རྣམ་པ་མཐའ་དག་དང་ལྡན་པ་དང་། གཞན་དོན་ཕུན་སུམ་ཚོགས་པ་གཟུགས་ཀྱི་སྐུ་བརྙེས་པའི་འཁོར་བ་ཇི་སྲིད་པ་དེ་སྲིད་དུ་སེམས་ཅན་གྱི་དོན་འབའ་ཞིག་ཏུ་མཛད་པ་ནི་སངས་རྒྱས་དཀོན་མཆོག་ལུང་གི་སྡེ་སྣོད་གསུམ་མམ་གསུང་རབ་ཡན་ལག་12ཀྱིས་བསྡུས་པ་དང་། རྟོགས་པའི་ཆོས་བསླབ་པ་གསུམ་མམ་སྒོམ་ལམ་གཉིས་ཀྱིས་བསྡུས་པ་ནི་ཆོས་དཀོན་མཆོག་ཕྱིར་མི་ལྡོག་པའི་ས་ལ་བཞུགས་པའི་འཕགས་པ་དང་སོ་སྐྱེ་ཡིན་ཡང་། ཡར་སོ་སྐྱེ་ཡིན་ཡང་བསྟན་པ་ལ་འཇུག་པ་རང་ལས་སྔ་བའི་གང་ཟག་རྣམས་ནི་དགེ་འདུན་དཀོན་མཆོག་གོ། ལུང་སྡེ་སྣོད་གསུམ་གསུང་རབ་ཡན་ལག་12ཀྱིས་བསྡུས་པ་དང་། དེ་ལུང་གི་ཆོས། རྟོགས་པའི་ཆོས་བསླབ་པ་གསུམ་མམ་སྒོམ་ལམ་གཉིས་ཀྱིས་བསྡུས་པ་ནི་ཆོས་དཀོན་མཆོག་དེ་ནི་དེ་བྱེད་དུས་ལས་ཡུལ་གཞན་གཅིག་ལ་དམིགས་ནས་སྐྱབས་སུ་འགྲོ་ན། དེ་ནི་ད་ལྟ་ལུང་སྡེ་སྣོད་གསུམ་དང་གསུང་རབ་ཡན་ལག་12ཀྱི་ལུང་ཆོས་ཀྱི་ཉམས་ལེན། དེ་ནི་མཚན་ཉིད་པ་དེ་དག་འཆད་ཉན་བྱེད་པ་དེ་ཡིན་དུས་ལས། དེ་ནི་བླ་མ་བརྒྱུད་པ་དང་བཅས་པ་དང་དེ་བཞིན་དུ་སངས་རྒྱས་དགེ་འདུན་སོགས་དེ་ཚོ་ལས་དེ་ནི་འཆད་ཉན་གྱི་རྒྱུན་ཞུགས་པའམ་འཆད་ཅིང་ཉན་པའི་གི་གནས་སྐབས། གནས་སྐབས་ཟེར་ན་འཆད་ཅིང་ཉན་པ་དེ་ད་ལུང་གི་ཆོས་ཡིན་དུས་དེ་ལ་སྐྱབས་སུ་འགྲོ། རྟོགས་པའི་ཆོས་དེ་དག་གི་ཐུགས་རྒྱུད་ན་བཞུགས་པའི་བསླབ་པ་གསུམ་དང་སྒོམ་ལམ་གཉིས་སོགས་ཡིན་དུས་ལས་ཆོས་དཀོན་མཆོག་ད་དེ་འདྲ་ཅིག་ཡོད་རེད་དེ་ཡོད་ལེ་རེད། དེ་དཀོན་མཆོག་གསུམ་དེ་རང་རྒྱུད་ལ་ཚུར་ངོ་སྤྲོད་འོང་ཁ་བྱས་ན་དེ་རང་གི་འཆད་ཉན་བྱེད་པ་དེ་རང་རྒྱུད་ཀྱི་ལུང་གི་ཆོས་དཀོན་མཆོག་དང་། དེ་བཞིན་དུ་རང་གི་རྒྱུད་ཀྱི་བསླབ་པ་གསུམ་དང་སྒོམ་ལམ་གཉིས་བསྐྱེད་རྫོགས་གཉིས་ལ་སོགས་པའི་ཉམས་ལེན་དེ་དག་འདི་གཙོ་བོ་སྣང་སྲིད་ལམ་ ནང་བཞིན་བཞི་ཆ་ལྟར་བཤད་འོང་དུས་ལས་བསྐྱེད་རྫོགས་གཉིས་ཟེར་ནས་མ་བཞག་ནའོ་ཆོག་ཟེར་དུས་བསླབ་པ་གསུམ་དང་སྒོམ་ལམ་གཉིས་ལ་སོགས་པ་གི་ཉམས་ལེན་དེ་ལ་དེ་ནི་རང་རྒྱུད་ཀྱི་རྟོགས་པའི་ཆོས་དཀོན་མཆོག་འདྲ་པོ་དེ་འདྲ་རེད་དེ་ཡོད་རེད། ཕྱིར་མི་ལྡོག་པའི་ས་ལ་བཞུགས་པའི་འཕགས་པ་དང་གསུངས། དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་དཀོན་མཆོག་ཡིན་ཁ་བྱས་ན། དེ་ནི་འཕགས་པ་ཕྱིར་མི་ལྡོག་པའི་དེ་ས་དང་པོ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། དེ་ནི་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་མཚན་ཉིད་པ་དེ་ཡིན་དགོས་ལ་རེད། དེ་ནི་དེ་ཡང་དགེ་འདུན་ལ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་དགོས་དུས་ལས། དེ་ནི་དགེ་འདུན་ནི་གྲོགས། དེ་ནི་འཇིག་རྟེན་པ་ཡི་གཉེན་ཉེ་དུ་གྲོགས་མཛའ་བཤེས་ལ་སོགས་པ་རྣམས་ལས་ཆེས་ཁྱད་པར་དུ་འཕགས་པ་བསྟན་པའི་གྲོགས་ལྟ་བུ་དེ་དེ་དགེ་འདུན་དཀོན་མཆོག་ཡིན་ཟེར་བཤད་དགོས་ཤོད་རེད། དེ་སོ་སོའི་སྐྱེ་བོ་ལས་དེ་འདྲ་གི་བློ་འཆའ་ཐུབ་མི་ཐུབ་ཀྱི་ངེས་པ་ཡོད་ལ་མ་རེད། ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་སོ་སྐྱེ་ཅིག་ཡིན་ན་ཡང་དེ་ནི་བྱང་ཆུབ་ཀྱི་སེམས་འདོར་བའི་སྐབས་ཀྱང་ཡོད་རེད། དེ་ནི་སྤྱོད་པ་ཉམས་པའི་སྐབས་ཀྱང་ཡོད་རེད། དེ་འདྲ་ཡིན་དུས་ལས་གཏན་གྱི་གྲོགས་ལྟ་བུ་དེ་མཐའ་གཅིག་ཏུ་བཟུང་དུ་རུང་བ་ཅིག་རེད་ཡོད་ལ་མ་རེད། དེ་ནི་དེ་འདྲ་ཡིན་དུས་ལས་བྱང་སེམས་འཕགས་པའི་དགེ་འདུན་ཡིན་ན་དེ་ནི་ཁོ་རང་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེས་སོང་དུས་ལས་འཕགས་པའི་གང་ཟག་རེད་དུ་ཡོད་ལ་རེད། རང་དོན་ཡིད་བྱེད་ཀྱི་འཁྲི་བ་ཐམས་ཅད་ཟད་ཚར་ནས། བདག་མེད་པའི་དོན་མངོན་སུམ་དུ་རྟོགས་ཏེ་ད་ཉན་རང་གི་སྤངས་རྟོགས་ཐམས་ཅད་རྫོགས་ཏེ་ཡོད་ལ་རེད། ད་དེ་འདྲ་བྱས་འོང་དུས་ལས་རང་དོན་ཡིད་བྱེད་ཀྱི་འཁྲི་བ་གཏན་ནས་མེད་འོང་དུས། དེ་ནི་ཁོང་གིས་ང་ཚོ་ལ་མགོ་སྐོར་རྒྱུ་འདྲ་པོ་གཅིག་དང་མགོ་གཡོག་རྒྱུ་འདྲ་པོ་གཅིག་དང་ཅི་གཅིག་གི་བྱེད་དགོས་ན་བྱེད་དགོས་རིགས་ཀྱི་རྒྱུ་མཚན་བཙལ་དགོས་རེད། རྒྱུ་དེ་གཏན་ནས་ཡོད་ལེ་མ་རེད། དེ་ང་ཚོས་གཞན་ལ་མགོ་སྐོར་འདུག་དགོས་དོན་དེ་རང་འདོད་མ་ཟད། དེ་ནི་རང་འདོད་ཀྱི་དབང་གིས་དེ་གཞན་མགོ་སྐོར་དང་། རང་འདོད་ཀྱི་དབང་གིས་རྫུན་བཤད། རང་འདོད་ཀྱི་དབང་གིས་དེ་ནི་གཞན་ཕམ་བཅུག་རང་ཁེ་བཅུག་རང་འདོད་ཀྱི་དབང་གིས་དེ་ནི་དགྲ་ལས་འོ་དེ་ནི་ཁོ་རང་ཕམ་ཁ་སྟེར། གཉེན་ལས་རྒྱལ་ཁ་སྟེར། འོ་ད་དེ་འདྲའི་གི་བསམ་པ་ཐམས་ཅད་དེ་རང་འདོད་འདི་མི་ཟད་ནས་དེའི་དབང་གིས་བྱུང་འདུག་ཞུ་བ་རེད། བྱང་ཆུབ་སེམས་དཔའ་འཕགས་པ་དེ་ལ་རང་འདོད་མེད་གསུངས་དུས། དེ་ནི་དེ་ལྟར་ད་དེ་འདྲ་བྱེད་དགོས་ལུགས་ཀྱི་རྒྱུ་མཚན་གཏན་ནས་མེད་གསུངས་དུས། ང་ཚོ་གི་ཁོང་རིགས་ལ་རང་འདོད་མེད་པ་ཙམ་དུ་མ་ཟད། དེ་ནི་ཁོ་རང་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་ཡིན་ཞེས་གསུངས་པ་བཞིན་དུ། བཅོས་མ་མ་ཡིན་པའི་གི་ཚད་མེད་པའི་སྙིང་རྗེ་ཆེན་པོ་ཡང་འཁྲུངས་བསྡད་ཡོད་ལེ་རེད། ད་དེ་འདྲ་བྱས་འོང་དུས་ལས། ང་ཚོས་ཕར་གསོལ་བ་མ་བཏབ། སྐྱབས་འཇུག་མ་ཞུས་ན་ཡང་བྱང་ཆུབ་སེམས་དཔའི་ང་ཚོས་རང་རང་སོ་སོ་སྐལ་བ་དང་མཚུངས་པ་གི་ཕན་ཅི་ཐོགས་གང་ཐོགས་དེ་མཛད་འོང་རྒྱུ་ཀྱི་མ་གཏོགས། དེ་ནི་ཁོ་རང་གནོད་ཅི་ཐུབ་གང་ཐུབ་བྱེད་འོང་རྒྱུ་མི་དགོས་དོ། གནོད་ཅི་གཅིག་དེ་ནའོ་མི་བྱེད་རྒྱུ་དེ་འདྲ་རེད་དེ་ཡོད་དུས། ད་དེ་ནི་ད་གྲོགས་ཀྱི་མཐར་ཐུག་ཡིན་པ་ཤེས་ཅི་དགོས། དེ་ནི་ཁོ་རང་འཇིག་རྟེན་པའི་གྲོགས་པོ་གང་གིས་ཀྱང་བསྡུར་རྒྱུ་མེད་པ་དེ་འདྲ་ཅིག་ཡིན་དུས། ད་དེ་ངོ་ཤེས་སོང་དུས་དགེ་འདུན་ལ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་བ་ཟེར་རྒྱུ་གི་གོ་དོན་འོང་དགོས་ས་འདྲ་པོ་དེ་ད་དེ་ནི་ཡིན་ཚུལ་རེད་དེ་ཡོད་ལ་རེད། དེ་ནི་སོ་སྐྱེ་ཡིན་ཡང་བསྟན་པ་ལ་འཇུག་པར་རང་ལས་སྔ་བའི་གང་ཟག་རྣམས་ནི། དེ་ནི་དེ་ཡང་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་མཚན་ཉིད་པ་མ་ཡིན་ན་ཡང་། སྤྱིར་དེ་ནི་དགེ་འདུན་དཀོན་མཆོག་ཡིན་ཞིང་། དེ་དག་ལ་གུས་པ་བྱ་བ་ཡང་བསོད་ནམས་བསགས་པའི་གི་ཞིང་དང་ཚོགས་རྫོགས་པའི་གི་རྒྱུ་ཡིན་པའི་ཕྱིར་ན། དེ་ནི་དེ་ན་དགེ་འདུན་དཀོན་མཆོག་གོ། ད་དེ་གི་སྐྱབས་གསུམ་ངོས་བཟུང་བ་ལྟ་བུ་རེད། ད་དེ་ལྟ་བུའི་སྐྱབས་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་ཚུལ་ནི་གོང་དུ་བཤད་པ་ལྟར། བླ་མ་དང་དཀོན་མཆོག་གི་རྟེན་གྱི་སྤྱན་སྔར་ཕྱག་དང་མཆོད་པ་ལ་སོགས་པ་སྔོན་དུ་འགྲོ་བས། འཇམ་པའི་སྟན་ལ་ཇི་སྐད་བཤད་པའི་བསམ་གཏན་གྱི་སྤྱོད་ལམ་གྱིས་འདུག་སྟེ། མདུན་གྱི་ནམ་མཁར་བླ་མ་རྒྱལ་བ་སྲས་དང་སློབ་མར་བཅས་པ་ཐམས་ཅད་མངོན་སུམ་ལྟ་བུར་བཞུགས་པར་བསམ་ལ། དེ་དག་གི་སྤྱན་སྔར་རང་དང་རང་གི་ཕ་མ་གཉིས་ཀྱིས་ཐོག་དྲངས། མཁའ་ཁྱབ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་འཁོད་ནས། ལུས་གུས་པའི་སྒོ་ནས་ཐལ་མོ་སྦྱར། ངག་གུས་པའི་སྒོ་ནས་སྐྱབས་འགྲོ་བྱེད། ཡིད་གུས་པའི་སྒོ་ནས་དད་གུས་ཀྱི་གདུང་ཤུགས་དྲག་པོ་བསྐྱེད་དེ། བདག་གིས་སྔོན་ཆད་ཚེ་རབས་དུ་མ་ནས་དགེ་བའི་བཤེས་གཉེན་གྱི་བཀའ་བཞིན་དུ་མ་བསྒྲུབས། དཀོན་མཆོག་གསུམ་ལ་སྐྱབས་སུ་མ་བཟུང་བས། སྲིད་པ་ཁམས་གསུམ་འཁོར་བའི་གནས་སུ་སྡུག་བསྔལ་དུ་མས་ཤིན་ཏུ་ཉམ་ཉེས་པར་གྱུར། ད་ནི་བདག་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མ་ཐོབ་ཀྱི་བར་གྱི། ལེགས་ན་ལེགས་པའི་རྩ་བ། ཉེས་ན་ཉེས་པའི་རྩ་བ་སྟེ། ལེགས་ཉེས་ཀྱི་འདུན་མ་ཐམས་ཅད་བླ་མ་དང་དཀོན་མཆོག་གི་ཐུགས་རྗེ་ཁོ་ན་ལ་རག་གོ་སྙམ་དུ་ཟེར། དཀོན་མཆོག་ལ་བློ་སེམས་ལིངས་ཀྱིས་བཀལ་ནས། བླ་མ་དང་སངས་རྒྱས་ལ་རྣམ་གྲོལ་གྱི་ལམ་སྟོན་པའི་སྟོན་པ། ཆོས་ལ་ལམ་དངོས། དེ་ནི་བདག་གིས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལེགས་ཉེས་ཀྱི་འདུན་མ་ཐམས་ཅད། དེ་ནི་བླ་མ་དང་དཀོན་མཆོག་གི་ཐུགས་རྗེ་ཁོ་ན་ལ་རག་ལས་ཟེར་ནས་ཕར་བློས་བཀལ་ཡ་ལེ་རེད། བདག་སྐྱིད་དུ་བཅུག་ན་ཡང་ཁྱེད་ཤེས། བདག་སྡུག་ཏུ་བཅུག་ན་ཡང་ཁྱེད་ཤེས་ཟེར་བ་འདྲ་པོ་དེ་འདྲ་གི་ཕར་བློས་བཀལ་ཡ་རེད་མ་གཏོགས། དེ་ནི་ཉེས་པ་ཐམས་ཅད་བླ་མ་དཀོན་མཆོག་ལས་འབྱུང་ཞེས་པ་ལྟ་བུ་དེ་འདྲ་གི་གོ་དོན་མ་ཡིན་པ། ལེགས་ཉེས་ཅི་བཟོ་ན་དེ་ནི་ཁྱེད་ལ་རག་སྟེ། དེ་ནི་ཁྱེད་རང་ཤེས་ཞེས་པ་ལྟ་བུ་རང་གི་རང་ཐག་གཏན་ནས་མི་བཅད་ནས། དེ་ནི་ཐག་ཐམས་ཅད། དབང་ཆ་ཐམས་ཅད་དེ་ནི་དཀོན་མཆོག་གསུམ་གྱི་ལག་པ་ན་ཕར་བཞག་བཞག་པའི་བཟོ་ལྟ་འདྲ་པོ་རེ་རག་གོ་སྙམ་དུ་དཀོན་མཆོག་ལ་བློ་སེམས་ལིངས་ཀྱིས་བཀལ་ནས། ད་དེ་འདྲའི་ངོ་མ་དང་འདོད་ཡིད་ཆེས་ཀྱི་དད་པ་ལ་བརྟེན་ནས་བླ་མ་དཀོན་མཆོག་ལ་ བློ་ལིང་གིས་བཀལ་ཐུབ་པ། དེ་ནི་དེ་འདྲའི་གི་གཞུང་ལས་ཡིན་ན། དེ་ནི་འདི་འདྲ་དེ་ལ་སྐྱབས་འགྲོའི་ཉམས་ལེན་མ་གཏོགས་དེ་གཞན་ཉམས་ལེན་ཕྱི་མ་རྣམས་ཐམས་ཅད་དེ་ནི་མེད་ནའོ་ཆོག་དེ་སང་ཨང་གི་གོ་བསམ་པ་འདྲ་པོ་རེད། ཅི་རེད་ཟེར་ན་ངོ་མ་གི་གསང་སྔགས་ལམ་འབྲས་ཀྱི་གནད་འདྲ་པོ་ཅིག་ཤེས་སོང་ན་སྐྱབས་འགྲོ་རྐྱང་པའི་ནང་དུ་ཡང་དེ་ནི་གསང་སྔགས་ལམ་འབྲས་ཀྱི་གནད་ཆ་ཚང་ཚང་དུ་མོ་བ་ཉམས་སུ་ལེན་ཐུབ་ལེ་རེད། ཡིན་ཀྱང་སྐབས་འདི་སྣང་སྲིད་ལམ་གྱི་གཞི་བཅའ་ལྟར་བཤད་འོང་དུས་ལས་དེ་ནི་སྔགས་ཀྱི་སྐྱབས་འགྲོ་འདྲ་པོ་དེ་གཙོ་བོ་འདི་ར་མ་བསྲེས་ནས་མདོ་ལྟར་དུ་གཙོ་བོ་བྱས་སོང་ནི་རེད། དེ་འདྲ་ཡིན་དུས་དཀོན་མཆོག་ལ་བློ་སེམས་ལིང་གིས་བཀལ་ནས་སོང་། བླ་མ་དང་སངས་རྒྱས་ལ་རྣམ་གྲོལ་གྱི་ལམ་སྟོན་པའི་སྟོན་པ། ད་དེ་ཡང་དབང་ཆ་ཆེན་པོ་གཅིག་ལ་དེ་ནི་ད་ཁྱོད་དབང་ཆ་ཆེ་ཐག་ཆོད་དུས་ལས་དེ་ནི་ང་གི་ཕོ་མི་བྱེད་དུས་ཁྱོད་ལ་མགོ་བཏགས་ཡ་ལ་ཡིན་ཟེར་བ་འདྲ་པོ་དེ་འདྲའི་གི་དོན་དག་ལས་དེ་ནི་སྐྱབས་འགྲོ་གི་དོན་དག་དེ་སངས་རྒྱས་ལ་སྐྱབས་འགྲོ་གི་དོན་དག་དེ་དེ་འདྲའི་གཅིག་གི་གོ་དོན་ལ་བཟུང་དེ་ལ་ཡིན་ན་དེ་ནི་འགྲིག་ཡོད་ལེ་མ་རེད། དེ་ནི་འདི་བླ་མ་དང་སངས་རྒྱས་ལ་རྣམ་གྲོལ་གྱི་ལམ་སྟོན་པའི་སྟོན་པ་ཟེར་གྱི་འདི་ལ་དེ་སྤྱིར་བཏང་གི་རྗེས་འབྲང་གཉིས་ཏེ་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་གཉིས་ཡོད་པ་གཞི་བཞག་རེད་དེ། གཙོ་ཆེ་བ་ད་ཆོས་ཀྱི་རྗེས་འབྲང་གི་དབང་དུ་བྱས་ནས་བཤད་རྒྱུ་ལ་ཡིན་ན། དེ་ནི་ཁོ་རང་བླ་མ་ལ་ལམ་སྟོན་པའི་སྟོན་པ་དེ་དེ་ནི་ཁོ་རང་གི་ལམ་ཡང་དག་པ་ཅིག་སྟོན་ཐུབ་དང་མི་ཐུབ་དེ་བླ་སློབ་ཀྱི་འབྲེལ་བཏགས་པའི་གནས་སྐབས་སུ་བརྟག་དགོས་ལ་རེད། སངས་རྒྱས་ལ་ཡང་དེ་ནི། སངས་རྒྱས་བྱོན་ནས་ལོ་2500་ལྷག་ཙམ་འགྲོ་བཞིན་ཡོད་ན་ཡང་ད་དུང་ང་ཚོས་དེ་ནི་སངས་རྒྱས་དེ་ལམ་ཡང་དག་པ་སྟོན་པའི་སྟོན་པ་གི་འོས་ཡོད་ས་ཨང་གི་མིན་གི། ལམ་ཡང་དག་པ་ཞིག་སྟོན་ཐུབ་ཡོད་ས་ཨང་གི་མིན་གི། ང་རང་ཚོ་སོ་སོ་གི་བརྟག་དཔྱད་བྱེད་ཆོག་ལེ་རེད། བྱེད་རྒྱུའི་ལས་འགན་ཡང་ཡོད་ལེ་རེད། ད་དེ་འདྲ་བྱས་ནས་བརྟག་དཔྱད་བྱེད་འོང་དུས་དེ་ནི་གལ་སྲིད་སངས་རྒྱས་ཀྱིས་སྤང་དགོས་གསུངས་ཡ་མི་དེ་ཚོ་སྤང་ཡ་ལ་ཡིན་ན་རང་ལ་ཕན་ཐོགས་གཞན་ལ་ཕན་ཐོགས། རང་ལ་གནོད་པ་མེད་གཞན་ལ་གནོད་པ་མེད། དེ་ནི་དེ་ཡང་གནས་སྐབས་ལ་གནོད་པ་ལྟར་དུ་སྣང་བ་ཡོད་ན་ཡང་དེ་ནི་ཁོ་རང་ཁེ་དང་གྱོང་གཉིས་བསྡུར་རྒྱུ་ལ་ཡིན་ན་ཁེ་ཆེ་ཞིང་གྱོང་ཆུང་བ། ད་དེ་འདྲའི་གི་ལམ་སྟོན་མཁན་ཅིག་གཞན་ལ་གནོད་པ་མེད་མཁན་ཅིག་དེ་འདྲའི་རེད་དེ་ཡོད་ན་དེ་ང་ཚོས་ངོ་མ་ལམ་སྟོན་པའི་སྟོན་པ་ཉིད་དུ་ཡིད་ཆེས་ཆོག་པ་འདྲ་བོ་རེད་དེ་ཡོད་ལ། གལ་སྲིད་དེ་འདྲ་མ་ཡིན་པ་གནས་སྐབས་དང་མཐར་ཐུག་ལ་གནོད་བྱེད་རྒྱུ་གཙོ་ཆེ་བ་འདྲ་ཅིག་རེད་དེ་འགོས་ན་དེ་ཕན་པ་ཅུང་ཟད་འདྲ་བོ་ཡོད་པ་སྣང་དེ་ནའོ། ད་དེ་འདྲ་དེ་ང་ཚོས་སྟོན་པ་ཉིད་དུ་བཟུང་མི་འོས་པ་རེད། དེ་ཡིན་དུས་དེ་ཚོ་སྟོན་པ་བཟུང་དང་མི་བཟུང་དེ་གི་དབང་ཆ་ཆ་ཚང་དེ་ང་རང་ཚང་ལ་ཡོད་ལེ་རེད་མ་གཏོགས་སྟོན་པ་ཁོང་གི་དབང་ཆ་དེ་བཟུང་ཡོད་ལེ་མ་རེད། ད་དེ་འདྲ་བྱས་ནས་ང་ཚོས་བརྟག་དཔྱད་ཅིག་བྱེད་འོང་དུས་ལས། བཀའ་ཡིན་ན་རེད། བསྟན་བཅོས་ཡིན་ན་རེད། དེ་ཚོ་ཅིག་ཀློག་འོང་དུས་ལས། ད་ལམ་འདི་བས་ལྷག་ཙམ་གྱི་སྟོན་མཁན་དེ་སྔོན་འཛམ་བུ་གླིང་འདི་ལ་སུ་གཅིག་འོང་མ་མྱོང་ཟེར་དུས། ད་འདི་སྟོན་མཁན་དེ་ང་ཡི་སྟོན་པ་ཡིན་ཆོག་འདུག་འདི་མ་གཏོགས་མི་དགོས་འདུག་བསམ་བསམ་ཅིག་གི་ཐག་ཆོད་འོང་དུས། ད་དེ་འདྲ་དེ་ལ་སངས་རྒྱས་ལ་སྟོན་པར་བཟུང་ནས་སྐྱབས་སུ་འགྲོ་བ་ཟེར། ཡིད་ཆེས་པ་ཐག་ཆོད་པ། ངེས་ཤེས་སྐྱེས་པ་དེ་ལ་གཙོ་བོ་བཞག་དགོས་རྒྱུ་རེད་དེ་ཡོད་ལེ་རེད། དེ་ཆོས་ལ་ལམ་དངོས་ཟེར་རྒྱུ་ནི་རིགས་པ་དེ་འདྲེས་ན་ཤེས་ཡོད་ལེ་རེད། སངས་རྒྱས་ཀྱིས་གསུངས་བཞག་ཟེར་གྱི་ཆོས་དེ་ང་ཚོས་ལག་ལེན་བསྟར་བཞག་ན་དེ་ཕན་ཐོགས་གནོད་བྱེད་ཁྱིམ་གྱི། དེ་ནི་དེ་ཡང་རང་རྐྱང་རྐྱང་ལ་བསམ་བློ་གཏོང་མི་འདུག་ནས་རང་གཞན་ཚང་མ་སྤྱི་ཁྱབ་ལ་བསམ་བློ་གཏོང་ན་དེ་ཕན་ཐོགས་འདུག་ག་གནོད་བྱེད་འདུག་དེ་བསམ་བློ་གཏོང་ནས། དེ་ནི་གལ་སྲིད་ཕན་ཐོགས་ཡོད་པ་ཅིག་རེད་དེ་འགི་ན། ད་ང་རང་འགྲོ་ས་གི་ལམ་དེ་ཕན་ཐོགས་ཡོད་པ་ཅིག་ལ་འགྲོ་དགོས་རྒྱུ་དེ་ཡིན་གྱི་རེད་དུས་ལས། གནོད་བྱེད་ས་ཅིག་ང་རང་འགྲོ་འདོད་སུ་ཡོད་ཀྱི་མ་རེད་དུས་ལས། ད་དེ་ཡིན་དུས་ལས་ང་རང་འགྲོ་ས་གི་ལམ་ཀ་སྒྲུབ་དགོས་རྒྱུ་དེ་ད་འདི་རེད་འགི་བསམ་ནས་སེམས་གཏིང་ནས་ཡིད་ཆེས་བྱེད་ངེས་ཤེས་བྱེད་འོང་རྒྱུ་དེ་ཆོས་ལ་སྐྱབས་སུ་འགྲོ་བའི་དོན་རེད་དེ་ཡོད་ལ་རེད། དེ་ནས་དགེ་འདུན་ལ་ནི་ད་རེས་ངས་བཤད་ཚར་ཏེ། དེ་ནི་ཁོ་རང་རང་འདོད་མེད་པའི་གི་འཕགས་པའི་གང་ཟག་དེ་གིས་དེ་ནི་ང་ཚོ་ལ་ཕན་ཆེ་ཐོགས་མ་གཏོགས་གནོད་པ་ནམ་ཡང་བྱེད་མི་འོང་དུས། དེ་འདྲ་གི་གྲོགས་པོ་དེ་དེ་འཇིག་རྟེན་ཕལ་པ་གི་ནང་དུ་སུ་ཡང་རྙེད་རྒྱུ་མེད་པ་འདྲ་བོ་ཅིག་རེད་དེ་ཡོད་དུས་ལས། དེ་གྲོགས་ད་དེ་བས་ལྷག་ཙམ་ཅིག་རྙེད་རྒྱུ་མིན་གི་བསམ་ནས་ཐག་ཆོད་འོང་དུས་ལས། དེ་ནི་མཚན་གཞི་འདྲ་བོ་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་ལྟ་བུ་རེད། ད་དེ་ཚོ་དེ་དེ་ནི་ཁོ་རང་གྲོགས་པོ་མཐར་ཐུག་འདྲ་བོ་བསམ་བློ་གཏོང་འོང་དུས་ལས། ཡིད་ཆེས་འོང་དུས་ལས། དེ་ལ་དགེ་འདུན་ལ་སྐྱབས་སུ་འགྲོ་བ། ལམ་ཟླ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་བ་ཟེར་རྒྱུ་ཡིན་དུས། དགེ་འདུན་ལ་ལམ་སྒྲུབ་པའི་ཟླ་གྲོགས་ཞུ་བར་འདོད་པའི་འདུན་པས། བདག་དང་སེམས་ཅན་ཐམས་ཅད་ཀྱི་སྒོ་གསུམ་གྱི་བྱ་བ་ཐམས་ཅད་སངས་རྒྱས་ཀྱི་ལམ་དུ་འགྲོ་བ་ཞིག་བླ་མ་དང་དཀོན་མཆོག་མཁྱེན་ཞེས་མོས་པ་རྩེ་གཅིག་ཏུ་ཡིད་ལ་བྱས་ཏེ། རང་གི་སྐྱབས་འགྲོ་ཇི་ལྟར་བྱེད་པ་ལྟར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱིས་ཀྱང་སྐྱབས་འགྲོ་བྱེད་པར་མོས་ལ། སྙིང་ཐག་པ་ནས་སྐྱབས་འགྲོ་བཞི་སྐོར་ལན་མང་དུ་བྱ། མཐར་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཞེས། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བློ་ལ་ཆོས་མིན་གྱི་རྣམ་རྟོག་སྐད་ཅིག་ཙམ་ཡང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་བཅོས་མིན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། མྱུར་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་སམ། དེ་ཚིགས་བཅད་དུ་བྱེད་པར་སྤྲོ་ན། བདག་དང་འགྲོ་བ་ཁམས་གསུམ་ནམ་མཁའ་ཡི། མཐའ་དང་མཉམ་པའི་སེམས་ཅན་མ་ལུས་པ། དུས་འདི་ནས་ནི་བྱང་ཆུབ་མ་ཐོབ་བར། ཕྱོགས་བཅུ་དུས་གསུམ་བདེ་གཤེགས་ཐམས་ཅད་ཀྱི། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་རྣམས། གཅིག་ཏུ་བསྡུས་པ་སངས་རྒྱས་ཀུན་གྱི་དངོས། ཆོས་ཕུང་84000འབྱུང་བའི་གནས། འཕགས་པའི་དགེ་འདུན་ཀུན་གྱི་མངའ་བདག་ཆེ། ཞེས་པའི་མཐར། དཔལ་ལྡན་རྩ་བརྒྱུད་བླ་མའི་ཚོགས་རྣམས་ལ། སྒོ་གསུམ་གུས་པ་ཆེན་པོས་སྐྱབས་སུ་མཆི། སྤངས་རྟོགས་མཐར་ཕྱིན་སྟོན་པ་སངས་རྒྱས་ལ། སྒོ་གསུམ་གུས་པ་ཆེན་པོས་སྐྱབས་སུ་མཆི། ལུང་རྟོགས་བདག་ཉིད་བསྟན་པ་དམ་ཆོས་ལ། སྒོ་གསུམ་གུས་པ་ཆེན་པོས་སྐྱབས་སུ་མཆི། རྒྱལ་སྲས་བསྟན་འཛིན་འཕགས་པའི་དགེ་འདུན་ལ། སྒོ་གསུམ་གུས་པ་ཆེན་པོས་སྐྱབས་སུ་མཆི། ཞེས་ལན་མང་དུ་བརྗོད། བླ་མ་མཆོག་དང་དཀོན་མཆོག་རིན་པོ་ཆེ་ཟེར། དེ་ནས་ཐུན་བསྡུ་བའི་ཚེ་ན། བླ་མ་མཆོག་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་སྐྱབས་སུ་མཆི། ཁྱེད་ཀྱིས་བདག་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་ཏུ་གསོལ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། དམ་ཆོས་ལམ་དུ་ལོངས་པར་བྱིན་གྱིས་རློབས། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་རློབས། འཁྲུལ་སྣང་དབྱིངས་སུ་ཁྱེར་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། བྱམས་དང་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། བྱང་ཆུབ་སེམས་གཉིས་འབྱོངས་པར་བྱིན་གྱིས་རློབས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། ཞེས་ལན་གསུམ་ལ་སོགས་པ་གསོལ་བ་བཏབ་པས། སྐྱབས་ཡུལ་རྣམས་ཀྱིས་མཁྱེན་པའི་ཡེ་ཤེས་ཀྱིས་གཟིགས། བརྩེ་བའི་ཐུགས་རྗེས་དགོངས། མཛད་པའི་འཕྲིན་ལས་ཀྱིས་སྐྱོང་། སྐྱོབ་པའི་ནུས་མཐུས་སྲུང་བ་དང་སྐྱོབ་པ་དང་བྱིན་གྱིས་རློབ་པར་མཛད་པ་ཡིན་སྙམ་དུ་མོས་པ་ཡིད་ལ་བྱེད་པའི་ཚུལ་གྱིས་ཅུང་ཟད་ཙམ་ཞིག་མཉམ་པར་བཞག་གོ། དེ་ནས་སྔགས་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་མདུན་གྱི་ནམ་མཁའ་ལ། དེ་ནས་པདྨ་འདབ་མ་བརྒྱད་ཀྱི་སྟེང་དུ་དབུས་སུ་ཀྱེ་ཡི་རྡོ་རྗེ་དང་། དེ་ནས་འདབ་མ་བརྒྱད་ལ་ལྷ་མོ་བརྒྱད་ལ་སོགས་པ་གསལ་བཏབ་ནས། དེ་ནས་སྐྱབས་ཡུལ་གྱི་ཚོགས་ཞིང་སྒོམ་རྒྱུ་འདྲ་པོ་དེ་འདྲ་ཡོད་རེད། ཡིན་ཀྱང་འདི་ལམ་གྱི་གཞི་རྒྱ་ལྟར་བཤད་འོང་དུས་མདོ་ཡི་ཉམས་ལེན་ལ་གཞི་སུ་འདུས་ལས། དེ་མདུན་དུ་དཀོན་མཆོག་གི་རྟེན་བཤམས། དེ་སྟོན་པ་དངོས་ཡིན་སྙམ་པ་ལ་སོགས་པ་དེ་འདྲའི་གི་གོམས་པ་སྒོམ་རྒྱུ་དེ་མ་གཏོགས། དེ་ནས་ཚོགས་ཞིང་སྒོམ་རྒྱུ་ལ་སོགས་པ་དེ་འདྲ་གཙོ་བོ་གསུངས་ཡོད་ལེ་མ་རེད། རྗེས་དགེ་བ་བསྔོ་ཞིང་དྲན་ཤེས་བསྟེན་པ་ནི་ཐུན་ལས་ལྡང་བའི་ཚེ། བདག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེས། ཕ་དང་མ་སྔོན་དུ་འགྲོ་བ་ཅན་གྱི་སེམས་ཅན་ཐམས་ཅད་དོན་གཉིས་མཐར་ཕྱིན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་དུ་ཡིད་ལ་བྱས་ཏེ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྙིང་པོ་ཐོབ་པར་ཤོག་ཞེས་སོགས་ཇི་ལྟར་རིགས་པའི་བསྔོ་བ་དང་སྨོན་ལམ་ཅི་ཤེས་བྱ། ཐུན་མཚམས་ཐམས་ཅད་དུ་དཀོན་མཆོག་གི་ཡོན་ཏན་ཡིད་ལ་དྲན་པ་དང་། སྐབས་རེ་འགའ་ལ་སངས་རྒྱས་ཀྱི་ཡོན་ཏན་ཡིད་ལ་དྲན། སྐབས་རེ་འགའ་ལ་དམ་པའི་ཆོས་ཀྱི་ཡོན་ཏན་ཡིད་ལ་དྲན། སྐབས་རེ་འགའ་ལ་འཕགས་པའི་དགེ་འདུན་གྱི་ཡོན་ཏན་ཡིད་ལ་དྲན་པ་དང་། དེའི་རྗེས་སུ་སློབ་པར་འདོད་པའི། དེ་ནི་སྟོན་པ་སངས་རྒྱས་ཀྱི་རྗེས་སུ་འབྲང་། དེ་ནི་དེ་བཞིན་དུ་ལས། ཆོས་ཇི་ལྟར་གསུངས་པ་བཞིན་དུ། སྤང་བ་དང་རྟོགས་པ་བསླབ་པ་གསུམ་ལ་སོགས་པ་ཉམས་སུ་ལེན་ནས། དེ་ནས་གྲོགས་འཕགས་མཆོག་སྤྱན་རས་གཟིགས་ལ་སོགས་པ་ཐེག་པ་ཆེན་པོ་འཕགས་པའི་དགེ་འདུན་རྣམས་དང་འགྲོགས་སྙམ་པ་ལྟ་བུ་གི་དྲན་ཤེས་བཞིན་དང་མ་བྲལ་བའི་སྒོ་ནས་འཆད་པར་འགྱུར་བའི་སྐྱབས་འགྲོའི་བསླབ་བྱ་རྣམས་དང་མི་འགལ་བར་བྱའོ། དྲན་ཤེས་བཞིན་དང་མི་ལྡན་པའི་དགེ་བ་ཐམས་ཅད་ནི་དོན་མེད་དུ་འགྱུར་བར་གསུངས་པས་ན། དུས་རྟག་ཏུ་གོང་དུ་བཤད་པའི་སྐྱབས་འགྲོའི་སྐབས་སུ་དྲན་ཤེས་བཞིན་ཟེར་ན། དེ་ནི་ཁོ་རང་སྐྱབས་གནས་ཀྱི་ཡོན་ཏན་དང་སྐྱབས་སུ་འགྲོ་ཚུལ་ལ་སོགས་པ་གི་དམིགས་རྣམ་མི་བརྗེད་པའི་དྲན་པ་དང་། དེ་ནས་དེའི་དམིགས་རྣམ་དེ་ཨེ་བརྗེད་མི་བརྗེད་ཡང་ནས་ཡང་དུ་རང་གི་སེམས་ལ་ཞིབ་འཇུག་དང་བརྟག་དཔྱད་བྱེད་པ་ནི་ཤེས་བཞིན་ཏེ། དེ་ལྟ་བུའི་དྲན་ཤེས་བསྟེན་པ་གལ་ཆེ་སྟེ། སྤྱོད་འཇུག་ལས། ཤེས་བཞིན་མེད་པའི་ཆོམ་རྐུན་དག། དྲན་པ་ཉམས་པའི་རྗེས་འབྲངས་ནས། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོག་བཞིན་ངན་འགྲོར་འགྲོ། ཞེས་སོ། དེ་ནས་བསླབ་པ་བསྲུང་བར་འདོད་པས་སེམས་བསྲུང་བ་ལ་འབད་པར་བྱ་སྟེ། ཡང་སྤྱོད་འཇུག་དེ་ཉིད་ལས། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས་ཞེས། དེ་ནས་རང་གི་སེམས་ཉོན་མོངས་པ་ལས་བསྲུངས་ན་བསླབ་པ་བསྲུང་ཟེར་གྱི་གོ་དུ་བསྲུང་བྱ་ཞིག་མེད་ལེ་རེད། རང་གི་སེམས་འདི་ཉོན་མོངས་པ་ལས་མ་བསྲུངས་ན་དེ་བསླབ་པ་དེ་བསྲུང་བར་ནུས་པ་མ་རེད། དེ་ཡིན་དུས་ལས་བསླབ་པ་བསྲུང་བར་ཡོང་མི་ནུས་ཞེས་གསུངས་སོ། སྐྱབས་སུ་སོང་བའི་ཕན་ཡོན་ནི། སྡོམ་པ་ཐམས་ཅད་སྐྱེ་བའི་རྒྱུ་ཡིན་པ་སོགས་མཐའ་ཡས་པ་ཞིག་གསུངས་ཏེ། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་གསུངས་པ་དང་། མཛོད་ཀྱི་སྐབས་སུ་ཡང་བསྙེན་གནས་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་གསུངས་པ་སོགས། མདོར་ན་ནང་པ་སངས་རྒྱས་པའི་སྡོམ་པ་ཅིག་ཡིན་ནས་བཟུང་སྟེ། སྐྱབས་སུ་སྔོན་དུ་འགྲོ་བ་ཅན་གྱི་སྡོམ་པ་ཅིག་ཡིན་མ་གཏོགས། སྐྱབས་སུ་སྔོན་དུ་མ་སོང་བའི་སྡོམ་པ་སྐྱེ་ཟེར་རྒྱུ་གྱིས། དེ་ནི་སོར་བྱང་སྔགས་ཀྱི་སྡོམ་པ་གང་གི་སྐབས་སུ་ཡང་གསུངས་ཡོད་ལེ་མ་རེད། དེ་འདྲ་གི་ཆོ་ག་བླ་མ་མཁས་པ་རྣམས་ཀྱིས་ཀྱང་མཛད་ཡོད་ལེ་མ་རེད། གྲུབ་ཆེན་རྣམས་ཀྱིས་ཀྱང་གསུངས་ཡོད་ལེ་མ་རེད། དེ་ནི་དེ་འདྲ་ཡིན་དུས་ལས། དེ་ནི་ཁོ་རང་ཐ་ན་སྐྱབས་སུ་འཛིན་པའི་དགེ་བསྙེན་ཡིན་ན་སྐྱབས་སུ་འགྲོ་དགོས་པ་ཤས་ཆེ་དགོས་ཏེ། སྣ་གཅིག་སྤྱོད་པ་དང་སྣ་འགའ་སྤྱོད་པ་ལ་སོགས་པ་དང་ཉིན་ཞག་ཕྲུགས་གཅིག་གི་བསྙེན་གནས་ཀྱི་སྡོམ་པ་ཚུན་ཆད་ཐམས་ཅད་སྐྱབས་སུ་སྔོན་དུ་འགྲོ་བ་ཅན་གྱི་སྡོམ་པ་རེད་དེ་ཡོད་ལེ་རེད་དུས། སྡོམ་པ་ཐམས་ཅད་སྐྱེ་བའི་རྒྱུ་ཡིན་པ་སོགས་མཐའ་ཡས་པར་གསུངས་ཏེ། མདོ་ལས། སྐྱབས་སོགས་བསོད་ནམས་འདི་ལ་གཟུགས་མཆིས་ན། ནམ་མཁའ་བར་སྣང་འདི་ཡང་སྣོད་དུ་ཆུང་། ཞེས་གསུངས་པ་ལྟར་རོ། མདོར་ན་ལྷ་དང་བཅས་པའི་འཇིག་རྟེན་ན། ལྷ་དཀོན་མཆོག་གསུམ་ལས་ཁྱད་པར་དུ་འཕགས་པའི་སྐྱབས་གནས་གཞན་མ་མཆིས་ན། དེ་དག་དུས་དེ་རིང་ནས་བརྩམས་ཏེ་བདག་གིས་མགོན་དུ་གཉེར་བ་ནི། དེ་ནི་རང་གི་རྒྱུད་ལ་སྐྱབས་སུ་འགྲོ་བའི་སྡོམ་པ་ཐོབ་པ་ནི། དེ་ནི་སྐྱབས་གསུམ་དེ་རང་གི་མགོན་དུ་གཉེར་ཅིང་རང་གི་མགོན་དུ་ཁས་ལེན་དམ་བཅའ་ནས་དེའི་སྡོམ་པ་དེ་རང་རྒྱུད་ལ་ཐོབ་བསྡད་ཡོད་རེད་དུས། རྙེད་པ་ནི་རྙེད་པའི་མཆོག་ལེགས་པར་རྙེད་པའོ་སྙམ་པའི་སྤྲོ་བ་ཁྱད་པར་ཅན་དང་ལྡན་པར་བྱའོ། སྐྱབས་འགྲོའི་བསླབ་བྱ་ནི་འཇིག་རྟེན་པ་རྣམས་ཚེ་འདི་ཡི་བྱ་བ་ཙམ་སྒྲུབ་པའི། ཇོ་བོའམ་དཔོན་གྱི་འཁྲིས་སུ་རེད། འཇིག་རྟེན་པ་རྣམས་ཐམས་ཅད་ཀྱི་ཚེ་འདི་ཡི་བྱ་བ་ཙམ་སྒྲུབ་པའི་ཚེ་ན་ཡང་། དེ་ནས་ཡུལ་དེ་གི་རྒྱལ་པོ་འདྲ་པོ་ཇོ་བོ་འདྲ་པོ་དེ་འདྲ་གཅིག་གིས་སྔ་སོ་ཡིན་ན་འདྲ་ཡང་ན་དཔོན་གྱིས་འཁྲིས་སུ་སྐྱེས་པ་གང་ཇི་སྙེད་པ་ལས་འདའ་བར་མི་ནུས་ཤིང་། དཔོན་དང་ཡུལ་དེའི་རྒྱལ་པོའམ་ཇོ་བོ་ལྟ་བུ་དེ་དག་མཉེས་པར་བྱེད་པའི་སྤྱོད་ལམ་འབའ་ཞིག་བསྟེན་པར་བྱ་དགོས་པ་ཡིན་ན། དེ་ནི་ཁོ་བོ་ཅག་ནི་ཚེ་འདི་གི་དེ་ནི་དགྲ་འདུལ་གཉེན་སྐྱོང་ཙམ་མམ་ཡང་ན་མཁར་ལས་དང་བག་མ་ལེན་པ་ལྟ་བུ་དེ་འདྲ་ཙམ་ཞིག་མ་ཡིན་པ། དེ་ནི་འདི་ནི་སངས་རྒྱས་མ་ཐོབ་ཀྱི་བར་གྱི་བྱ་བ་ཆེན་པོ་ཞིག་ཡིན་དུས་ལས་ཁོ་བོ་ཅག་བླ་ན་མེད་པ་བྱང་ཆུབ་སྒྲུབ་པའི་ཚེ་ན། ཇོ་བོ་དཀོན་མཆོག་གསུམ་གྱི་བཀའ་ཁྲིམས་སུ་སྐྱེས་པ་ལས་ནམ་ཡང་འདའ་བར་བྱ་བ་མ་ཡིན་ནོ་སྙམ་དུ་ངེས་པར་བྱས་ལ། སྤྱི་ཡི་བསླབ་བྱ་སྐྱེས་བུ་དམ་པ་དང་འགྲོགས་པ་སོགས་དང་། སོ་སོའི་བསླབ་བྱ་སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱ་ཟེར། སྐྱེས་བུ་དམ་པ་དང་འགྲོགས་པ་དང་། དེ་ནས་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་སོགས་པ། དེ་ནས་འཕགས་པ་ཐོགས་མེད་ཀྱིས་གསུངས་པའི་གི་དེ་ནས་བསླབ་བྱ་རྣམས་དང་། དཀོན་མཆོག་གསུམ་ཐུན་མོང་གི་དབང་དུ་བྱས་པའི་བསླབ་བྱ། སོ་སོའི་བསླབ་བྱ་སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱ། ཆོས་ལ་སྐྱབས་སུ་སོང་བས་སེམས་ཅན་ལ་གནོད་འཚེ་སྤོང་། དགེ་འདུན་ལ་སྐྱབས་སུ་སོང་བས་གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་རྣམས་ལ་བསླབ་པར་བྱ་ཞིང་། གཞན་ཡང་སྲོག་དང་བྱ་དགའི་ཕྱིར་ཡང་དཀོན་མཆོག་མི་སྤོང་ཟེར། གཞན་འགའ་ཞིག་གིས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཁྱོད་བྱས་བསྡད་ན་སྲོག་བཅད་ལེ་ཡིན། སྐྱབས་སུ་འགྲོ་བ་འདོར་བྱས་ན་ཁྱོད་ཚེ་ཐར་གཏོང་ལེ་ཡིན་ཟེར་བ་འདྲ་པོ། སྲོག་གི་དོན་གཏུགས་ཞུ་ནའོ། སྲོག་གི་ཆེད་དུ་ཡང་སྐྱབས་འགྲོ་མི་སྤོང་། དེ་བཞིན་དུ་འགའ་ཞིག་གིས་བྱ་དགའ་སྟེ། དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་ན་དེ་ནི་ཁྱོད་ལ་ཐོབ་ཐང་ཆེན་པོ་སྟེར། གོ་ས་ཆེན་པོ་བྱིན། དེ་ནི་རྔན་པ་མང་པོ་སྤྲད་ཟེར་བ་འདྲ་པོ་དེ་འདྲའི་བྱེད་ཡོང་ན་ཡང་དེའི་ཕྱིར་དུ་ཡང་དཀོན་མཆོག་མི་སྤོང་། ན་ཚ་དང་སྡུག་བསྔལ་ཅི་བྱུང་ཡང་དཀོན་མཆོག་རྒྱབ་ཏུ་བསྐྱུར་བའི་བྱ་བ་མི་བྱེད། ཉལ་བ་དང་ལྡང་བའི་ཚེ་དཀོན་མཆོག་གི་རྟེན་ལ་ཕྱག་བྱ། ཁ་ཟས་ཟ་བའི་ཚེ་ཇོ་བོ་རྗེས་ཟས་ལ་ཆ་བཞི་བགོ་བྱ་སྟེ། དང་པོ་ལྷ་ལ་བཤོས་གཙང་དབུལ། དེ་ནས་ཆོས་སྐྱོང་སྲུང་མ་ལ་གཏོར་མ་ཤིན་ཏུ་རྒྱ་ཆེར་འབུལ། རང་གིས་ཟོས་ཤིང་འཐུངས་པ་ཡི། ལྷག་མ་འབྱུང་པོ་ཀུན་ལ་སྦྱིན། ཞེས་གསུངས་པ་ལྟར་ཕུལ་ནས་བླ་མ་ཡི་དམ་དཀོན་མཆོག་ཆོས་སྐྱོང་ནོར་ལྷ་རྣམས་ལ་བཤོས་རེ་དབུལ། སངས་རྒྱས་ཀྱི་བཀའ་སྲུང་བའི་ཆེད་དུ་འཕྲོག་མ་བུ་500་དང་བཅས་པ་དང་། ཕོ་ལ་དབང་བའི་འབྱུང་པོ་རྣམས་ལ་ཡང་ཆངས་བུ་རེ་བྱིན་ལ། སྤྱོད་འཇུག་ལས། མོ་ཅོག་གི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། ཅེས་གསུངས་པ་ལྟར། ལུས་འདི་ཆོས་དང་མཐུན་པའི་ཁ་ཟས་ཀྱིས་རྒྱས་ཤིང་བརྟས་པར་བྱས་ཏེ། དགེ་བའི་བྱ་བ་ལ་ལུས་འདི་གཡོག་ཏུ་བཀོལ་བར་བྱའོ་བགྱིའོ་སྙམ་པའི་ཟས་ཧ་ཅང་ངལ་ཞིང་དུབ་པའི་མཐའ་དང་། ཧ་ཅང་འཚོ་བ་བསོད་ཉམས་ཀྱི་མཐའ་གཉིས་སྤངས་པའི་གི་སྒོ་ནས་ཚོད་ཟིན་པར་བྱས་ཏེ་ལོངས་སྤྱད། ཟོས་པའི་ལྷག་རོ་འབྱུང་པོ་ལྷག་མ་ལ་དབང་བ་རྣམས་ལ་བསྔོས་ལ། སྤྱོད་འཇུག་ལས། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། ཞེས་གསུངས་པ་ལྟར། དེ་ནས་ཟོས་པའི་ལྷག་མ་འབྱུང་པོ་ལྷག་མ་ལ་དབང་བ་རྣམས་ལ་བསྔོ་བ་ཙམ་དུ་མ་ཟད། དངོས་སུ་ད་ལྟ་ཁ་ཟས་མེད་རྒྱབ་གོས་མེད་ལག་ནོར་མེད་ལྟ་བུ་གི་ཕོངས་པ་དང་མགོན་མེད་པ་དང་དཀའ་ཐུབ་ཀྱིས་གནས་པ་རྣམས་ལ་ཡང་ཅུང་ཟད་རེ་བྱིན་ཏེ། འཕྲལ་དང་ཡུན་དུ་ཕན་པ་དང་བདེ་བའི་རྒྱུར་གྱུར་ཅིག་སྙམ་པའི་བསམ་པས་བསྔོ་བ་དང་སྨོན་ལམ་བྱ་བ་སོགས་ལ་བསླབ། བསླབ་བྱ་ཕྲ་མོ་ཚུལ་ལ་བསླབ། བསླབ་བྱ་ཕྲ་མོ་ཚུལ། ཚུན། ཕྲ་མོ་ཚུན་ཆད་ལ་བསླབ། བྱ་བ་ཆེ་ཆུང་ཅི་བྱེད་ཀྱང་དཀོན་མཆོག་ལ་བློ་བཀལ་ལ་བྱ། དཀོན་མཆོག་ལ་བློ་གཏད་ཀྱང་དེ་ལྟར་འགྲུབ་པའི་ངེས་པ་མེད་སྙམ་དུ་ནམ་ཡང་མི་བསམ་སྟེ། དཀོན་མཆོག་ལ་བློ་གཏད་བྱས་ན་ཡང་དེ་འགྲུབ་ཀྱི་མ་རེད་བསམ་ནས་ཡིད་གཉིས་དང་ཐེ་ཚོམ་ཡོད་ན། དེ་ནི་ཡིད་གཉིས་དང་ཐེ་ཚོམ་དེ་གིས་ཕུང་ནས། རང་ལ་ཕན་ཡོན་དེ་འགྲུབ་པའི་སྐལ་བ་འདྲ་པོ་དེ་དེ་སྐྱེ་འགྲོ་ཞིག་ཡོད་ལ་རེད། དེ་ནི་དཔེར་ན་གཟུངས་སྔགས་བྱིན་ཅན་དེ་ཚོ་ཕན་ཡོན་མང་པོ་ཅིག་གསུངས་ནས། འོན་ཀྱང་འདི་ལ་ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་མི་བྱའོ་ཞེས་སོགས་གསུངས་པ་བཞིན་དུ་ལས། དེ་ནི་སྔགས་ཐམས་ཅད་ཀྱང་ཡིད་བཞིན་གྱི་ནོར་བུ་ལྟ་བུ་ཡིན་པས། ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་མེད་ན་སྔགས་ཀྱི་དོན་ཇི་ལྟར་འདོད་པ་བཞིན་དུ་སྒྲུབ་ཐུབ་རེད་ལ། ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་ཡོད་ན་དེ་ནི་སྔགས་ཀྱི་དོན་དེ་སྒྲུབ་མི་ཐུབ་གསུངས་པ་རེད། དཔེ་དེ་བཞིན་དུ་སྐྱབས་འགྲོ་ཡང་འདྲ་འདྲ་རེད་དུས་ལས། ད་སྐྱབས་སུ་འགྲོ་ནི་འགྲོ་དགོས་རེད་དེ། དེ་ལྟར་འགྲུབ་པའི་ངེས་པ་ནི་ཨེ་ཡོད་ཅི་ཤེས་བསམ་པ་འདྲ་པོ་ཐེ་ཚོམ་དང་། ངེས་པ་མེད་སྙམ་དུ་དེ་ནི་ཁོ་རང་དེ་ལྟར་ལ་ལྡོག་ཕྱོགས་ཀྱི་ཡིད་ཆེས་འདྲ་པོ་ད་དེ་འདྲ་བྱས་དེ་ལས་ཡིན་ན་དེ་སྐྱབས་འགྲོའི་ཕན་ཡོན་དེ་རང་རྒྱུད་ལ་ཐོབ་ལེ་མ་རེད་དུས་ལས། དེ་འདྲ་ནམ་ཡང་མི་བསམ་སྟེ་གསུངས། སངས་རྒྱས་ཀྱི་ཡེ་ཤེས་ཀྱིས་སེམས་ཅན་གྱི་ཁམས་དང་རྗེས་སུ་མཚུངས་པའི་ལམ་ཐམས་ཅད་མཁྱེན་ཞིང་། གདུལ་བྱ་རྣམས་ཉེས་པ་ལས་བཟློག་ནས་ལོག་པའི་ལམ་ལས་འགོད་པར་བཞེད་པའི་ཐུགས་རྗེ་མངའ་བ་དང་། ཚོགས་གཉིས་དང་སྨོན་ལམ་མཐར་ཕྱིན་པའི་སྟོབས་ཀྱིས་བློ་གཏད་ནས། གསུང་བཞིན་སྒྲུབ་པ་རྣམས་ངེས་པར་སྐྱོབ་པར་ནུས་པ་ཡིན་པས་སོ། དེས་ན་སྔོན་ཆད། དེ་ནི་བློ་ཚུལ་བཞིན་དུ་རྩེ་གཅིག་ཏུ་གཏད་ནས་མི་ལྡོག་པའི་དད་པ་ཡོད་ན། དེ་ནི་བླ་མ་དཀོན་མཆོག་གི་ཐུགས་རྗེ་འཇུག་སྟེ། དེ་དང་དེ་ལྟ་བུ་འཇིགས་པ་ལས་བསྐྱབས་ཤིང་ཡོན་ཏན་འགྲུབ་པའི་ལོ་རྒྱུས། བླ་མ་གི་རྣམ་ཐར་ལ་སོགས་པ་དང་། ད་ཁ་རོག་གི་གཏམ་རྒྱུད་ལ་སོགས་པ་དེ་ཚོ་གི་ནང་ལ་ཡང་མང་པོ་ཅིག་བཤད་དུ་ཡོད་འདུག་དེ་ཚོ་སྤྱིར་བཏང་གི་སྒྲུང་གཏམ་ཙམ་དང་གཏམ་རྒྱུད་ཙམ་མ་ཡིན་པ། ཆེ་ཤོས་ཀྱི་བློ་གཏད་བྱེད་ནུས་ན་ཡོན་ཏན་དེ་དང་དེ་ཐོབ་པ་ཡང་ཆོས་ཉིད་འདྲ་པོ་རེད་དེ་ཡོད་ལ་རེད་དེ་སྐྱོབ་པར་ནུས་པ་ཡིན་པས་སོ། དེས་ན་སྔོན་ཆད་ཁོ་བོ་ཅག་འཁོར་བ་ལས་མ་ཐར་བ་ཡང་རང་ཉིད་དཀོན་མཆོག་ལ་བློ་མ་ཁེལ་བ་དང་། དཀོན་མཆོག་གི་བཀའ་བཞིན་དུ་མ་བསྒྲུབས་ཤིང་། དེ་ནས་སངས་རྒྱས་ལ་སྟོན་པར་བཟུང་ཟེར་ཚིག་ཙམ་ཞིག་སྨྲས་ན་ཡང་། དེ་ནས་ངོ་མ་རང་གིས་རང་ལ་ལམ་སྟོན་པའི་གི་ལམ་སྟོན་མཁན་དེ་དངོས་སངས་རྒྱས་མ་གཏོགས་གཞན་མི་དགོས་སྙམ་སྙམ་གྱི་ཉམས་ལེན་རྒྱུད་ལ་མ་འབྱོར། དེ་ནས་ཆོས་མ་གཏོགས་ལམ་མི་དགོས་ཞེས་དེ་ནས་ཁོ་རང་ཚིག་ཙམ་ཞིག་སྨྲས་ཏེ་ཡོད་ན་ཡང་། ངོ་མ་ཆོས་ནས་གསུངས་པ་བཞིན་གྱི་ལམ་དེ་མ་བསྒྲུབས་པ་ལ་སོགས་པ་དེ་འདྲའི་གི་དང་། དེ་ནས་གྲོགས་དགེ་འདུན་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ལ་སོགས་པའི་གི་ཚུལ་དང་རྗེས་སུ་མཐུན་པ་མ་བསླབས་པ་ལ་སོགས་པ་བཀའ་བཞིན་དུ་མ་བསྒྲུབས་པས་ནོངས་པ་ཡིན་གྱི། དཀོན་མཆོག་ལ་ཐུགས་རྗེ་མེད་པ་མ་ཡིན་ཏེ། ཤེར་ཕྱིན་མངོན་རྟོགས་རྒྱན་ལས། ལྷ་ཡི་རྒྱལ་པོའི་ཆར་ཕབ་ཀྱང་། ས་བོན་མི་རུང་མི་འཁྲུངས་ལྟར། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། སྐལ་བ་མེད་པས་བཟང་མི་མྱོང་ཞེས་དང་། སྤྱོད་འཇུག་ལས་ཀྱང་། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པ་དེས། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ཞེས་གསུངས་པ་ལྟར་རོ། མདོར་ན་དཀོན་མཆོག་ལ་བློ་ཁེལ་བའི་རང་གི་ཕོ་ཚོད་དང་དྲུང་དུ་རེ་བའི་འདུན་མ་རྣམས་འགྲུབ་པའི་ངེས་པ་མེད་ཅིང་། ཅི་འདྲ་རེད་དགོས་ཟེར་ན། མདོར་ན་དཀོན་མཆོག་ལ་བློ་ཁེལ་བའི། མ་ཁེལ། ཨོ་མ་ཁེལ་ནི་རེད། དཀོན་མཆོག་ལ་བློ་མ་ཁེལ་བའི་རང་གི་ཕོ་ཚོད་ཙམ་དང་། རང་ཉིད་དེ་ནི་མི་གྲུང་པོ་འདྲ་པོ་ཅིག་སྤྱང་པ་འདྲ་པོ་ཅིག་རྒོད་པོ་འདྲ་པོ་ཅིག་ཡིན་བསམ་ནས་དྲུང་དུ་རེ་བའི་འདུན་མ་མང་པོ་ཅིག་རང་གིས་སྒྲུབ་ཐུབ་བསམ་ནས་འདུན་མ་རྣམས་ནི་འགྲུབ་པའི་ངེས་པ་མེད་ཅིང་། གལ་སྲིད་འགྲུབ་ཀྱང་ནམ་ཕུགས་ལེགས་པའི་ངེས་པ་མེད། ལེགས་པའི་ངེས་པ་མེད་པ་མ་ཟད། འཇིག་རྟེན་པའི་གི་དེ་ནི་ཕོ་ཚོད་དང་དེ་བཞིན་དུ་ལས་གྲུང་པོའི་ལས་ཀ་མང་ཆེ་ས་དེ་དེ་ནི་ཕུགས་ལ་གནོད་སྐྱེལ་བའི་གི་ལས་ཀ་འབའ་ཞིག་ཏུ་སོང་བ་ལྟ་བུ་ཡིན་དུས་ལས། དེའི་ཕྱིར་ན་དུས་རྟག་ཏུ་དེ་ནི་སངས་རྒྱས་ལ་སྟོན་པར་བཟུང་ཟེར་རྒྱུ་དེ་ཁ་ཙམ་མ་ཡིན་པ། ཁོ་རང་ང་གི་ལམ་སྟོན་པའི་གི་སློབ་སྟོན་པ་དགེ་རྒན་འདྲ་པོ་ལམ་སྟོན་མཁན་དེ་ཡིན་བསམ་ནས་དམ་བཅའ་བཞག་རེད་དུས་ལས། ད་དེའི་གི་ལམ་བསྟན་འོང་དུས་ལས། དེས་བསྟན་པ་བཞིན་དུ་ཁོ་རང་འགྲོ་དགོས་རྒྱུ་འདྲ་པོ་དེ་དེ་ཉམས་ལེན་རེད་དེ་ཡོད་ལེ་རེད་མ་གཏོགས། དེ་འདྲ་མ་བྱས་ནས་རང་དགར་དེ་ནས་སངས་རྒྱས་སྟོན་པ་ཡིན། ཆོས་ལམ་ཡིན་ཟེར་ནས། གཞན་གྱིས་ཁྱོད་ཀྱི་སྟོན་པ་སུ་ཡིན་ཟེར་དུས། ང་གི་སྟོན་པ་སངས་རྒྱས་ཡིན་ཟེར་ནས་ལན་བཏབ་ལས་ཚིག་གཅིག་གི་སྐྱབས་འགྲོ་གི་གོ་དེ་སུ་ཆོད་ལེ་མ་རེད་དུས། དུས་རྟག་ཏུ་དཀོན་མཆོག་ལ་བློ་གཏད་པ་གལ་ཆེའོ། ད་དེ་འདྲ་བྱེད་འོང་དུས་ལས། དེ་ནི་དཀོན་མཆོག་གསུམ་ཟེར་རྒྱུ་འདི་ཡང་། མདོ་ཡི་དབང་དུ་བྱས་ནས་བཤད་བཞག་ན་ཡང་། དེ་ནི་ཉམས་ལེན་ཐམས་ཅད་སྐྱབས་འགྲོ་ལས་ལོགས་སུ་གྱུར་པ་ཅིག་ཡོད་ལེ་མ་རེད། ཉམས་སུ་ལེན་དང་ལེན་ཚད་ཐམས་ཅད་སྐྱབས་འགྲོ་རྐྱང་པ་རེད་དེ་ཡོད་ལེ་རེད་དེ། དེ་སྐྱབས་འགྲོ་ཡིན་པ་ངོ་ཤེས་དགོས་རེད། ངོ་ཤེས་དགོས་དོན་ཅི་རེད་ཟེར་ན། ཉམས་ལེན་ཐམས་ཅད་སྐྱབས་འགྲོའི་ཁོངས་ནས་རྫོགས་དགོས་ན། སྐྱབས་འགྲོ་ཡིན་པ་ངོ་མ་ཤེས་ན། སྟོན་པ་ལམ་གྲོགས་ཀྱི་ཚུལ་གྱིས་སྐྱབས་སུ་འགྲོ་བའི་གི་དོན་དེ་ཚང་ལེ་མ་རེད་དུས་ལས། དེ་ནི་དཔེར་ན། ལམ་ཁར་འགྲོ་བའི་ཚེ་ན། དེ་ནི་མཆོད་རྟེན་གཅིག་ལ་གཡས་སྐོར་གྱིས་མཇལ་ཁ་བྱས་ན་ཡང་། དེ་ནི་ཆོས་ལ་ལམ་དུ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཟེར་རྒྱུ་དེ། སྐྱབས་སུ་འགྲོ་ཟེར་རྒྱུ་གི་ཚིག་དེ་མེད་ན་ཡང་། ད་གཡས་སྐོར་བྱེད་རྒྱུ་དེ་ལ་གུས་པའི་རྣམ་འགྱུར་དེ་དཀོན་མཆོག་ལ་བསྟན་བཞག་དུས་ལས། མཆོག་གི་རྟེན་དེ་ལ་བསྟན་བཞག་དུས་ལས། དེ་ནི་དེ་ལ་བརྟེན་ནས་རང་གཞན་གྱི་དོན་དུ་དགེ་བའི་རྩ་བ་ཞིག་འགྲུབ་རྒྱུ་ཡོད་བསམ་ནས་ཡིད་ཆེས་རྒྱུ་དེ། དེ་ནི་ཁོ་ན་ཆོས་ལ་སྐྱབས་སུ་འགྲོ་བའི་གི་དོན། ཆོས་ལ་ལམ་དུ་བཟུང་བའི་གི་དོན་དེ་རེད་དེ་ཡོད་ལ་རེད། དེ་འདྲའི་གི་ཡིད་ཆེས་དེ་མེད་ན། དེ་ནི་ཁ་རོག་རོག་ཆོག་རོག་རོག་བྱས་ནས་སྐོར་བ་གྱི་རྗེས་ལས་ཀྱི་ཐར་པའི་ས་བོན་འདྲ་པོ་ཅིག་ཐེབས་རྒྱུ་རེད་མ་གཏོགས། དེ་ནི་ཁོ་རང་སྐོར་བ་བྱས་པའི་ཕན་ཡོན་ངོ་མ་དེ་ཐོབ་རྒྱུ་ཡོད་ལེ་མ་རེད། དེ་ཡིན་དུས་ལས་དེ་ལ་ཡིད་ཆེས་དེ་ཡོད་ན། ཆོས་ལ་ལམ་དུ་བཟུང་ཞེས་པའི་གི་སྐྱབས་འགྲོ་ཡང་དེ་རེད། དེ་ཡིན་དུས་ཕྱག་འཚལ་ན་ཡང་འདྲ། སྐོར་བ་བྱས་ན་ཡང་འདྲ། ཁ་ཏོན་བྱས་ན་ཡང་འདྲ། དེ་མང་ས་དེ་ཐམས་ཅད་ཆོས་ལ་ལམ་གྱི་ཚུལ་དུ་སྐྱབས་སུ་འགྲོ་བ་ཟེར་རྒྱུ་དེ་གི་གོ་དོན། དེ་གི་ཉམས་ལེན་ད་དེ་འདྲ་ཅིག་རེད་དེ་ཡོད་ལེ་རེད། དེ་ནི་དེ་ཡང་སངས་རྒྱས་ལ་སྟོན་པར་བཟུང་བ་དང་འབྲེལ་ཞིང་། དེ་ཡང་བྱང་སེམས་འཕགས་པའམ་བླ་མ་གོང་མ་རྣམས་ཀྱི་ཉམས་ལེན་ལ་དཔེ་ལྟ་ས་འདྲ་པོ་བྱས་ནས། དེ་དང་འབྲེལ་ཏེ་ཡོད་དུས་ལས། དེ་དཀོན་མཆོག་གསུམ་དང་སྐྱབས་འགྲོ་དང་མ་འབྲེལ་བའི་གི་དེ་ནི་ནང་པ་སངས་རྒྱས་པའི་ཆོས་མཚན་ཉིད་པའི་ཉམས་ལེན་ཟེར་རྒྱུ་ཅིག་གཏན་ནས་མེད་ལེ་རེད་དུས་ལས། དེ་ཚང་མ་སྐྱབས་འགྲོ་རེད་དེ་ཡོད་ལེ་རེད་དུས། དེ་ཉམས་ལེན་ཐམས་ཅད་སྐྱབས་འགྲོའི་ཁོངས་ནས་རྫོགས་པ་ཞིག་གལ་ཆེ་ཟེར་ནས། ད་དེ་འདྲ་གསུངས་རྒྱུ་ཡང་རྒྱུ་མཚན་དེ་དག་ལ་ཐུག་བསྡད་ཡོད་རེད། ད་དེ་གི་སྐྱབས་སུ་འགྲོ་བའི་ཁྲིད་ཀྱི་རིམ་པ་དེ་བཤད་ཚར་ཏེ། དེ་རིང་དེ་ར་བཞག་བཞག་རེད།